ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2139། རབ་གནས་ཆུ་འབྲུག་ལོའི་གི་བོད་ཟླ་12པའི་དང་2000་ལོའི་གི་ཕྱི་ཟླ་ཚེས་22། རེས་གཟའ་མིག་དམར་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་ལྕོགས་ཀྱི་ལས་གཟིགས་གནང་མཁན་རྣམས་ལ་ཉི་མ་གཡུ་སྒྲོན་ལགས་དང་ཕྲན་ཀརྨ་རྡོ་རྗེ་གཉིས་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདི་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། ཕྱི་ཟླ་དང་པོའི་ཚེས་17ནས་22བར་ཉིན་གྲངས་དྲུག་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཆགས་པའི་གདན་ས་ཆེན་པོ་འབྲས་སྤུངས་བླ་སྤྱིའི་འདུ་ཁང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་སེམས་དང་སྲོག་ཅེས་པའི་ལྷན་ཚོགས་ཤིག་སྐོང་ཚོགས་གནང་བཞིན་པ་ལྟར། དེ་དང་འབྲེལ་བའི་གནས་ཚུལ་ཁག་འཛམ་གླིང་ས་ཕྱོགས་གང་སར་གསན་གཟིགས་ཐུབ་པའི་ཆེད་དུ། དེ་ནས་ཆེད་གཏོང་ཞུས་པའི་གསར་འགོད་པའི་ཆེད་ལས་པ་གདན་ཞུ་གནང་སྟེ་ཟུར་དུ་བགྲོ་གླེང་ཞིག་གོ་སྒྲིག་ཞུས་ཏེ་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་གཉིས་ནང་རྒྱང་སྲིང་ཞུས་པ་ལྟར། དེ་རིང་ལྷན་ཚོགས་ཉིན་མཐའ་མའི་བརྗོད་གཞི་དང་འབྲེལ་བའི་བགྲོ་གླེང་མཐའ་མ་དེ་རྒྱང་སྲིང་ཞུ་རྒྱུ་ཡིན། རྒྱ་གར་ལྷོ་ཕྱོགས་ནས་སེམས་དང་སྲོག་གི་ལྷན་ཚོགས་དང་འབྲེལ་བའི་སྐོར་གྱི་ཉིན་མཐའ་མའི་གི་བགྲོ་གླེང་གི་འགོ་འཛུགས་མ་ཞུ་གོང་། དེ་རིང་གི་གཞིས་བྱེས་གསར་འགྱུར་ཁག་ཅིག་གསན་མཁན་རྣམ་པ་ཚོར་སྙན་སྒྲོན་ཞུ་ཡ་ཡོད། དེ་རིང་ཕྱི་ཟླ་དང་པོའི་ཚེས་22རེས་གཟའ་མིག་དམར་ཉིན་བོད་མདོ་སྨད་ཨ་མདོ་བླ་བྲང་འབོ་ར་ཁུལ་དུ་བོད་མི་ཞིག་གིས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་གནང་སྟེ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་བཞག་འདི་ག་རླུང་འཕྲིན་ཁང་དུ་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་བའི་ནང་། དེ་རིང་ཉིན་གུང་བོད་ནང་ཆུ་ཚོད་12ཐོག་དགུང་གྲངས་23ཙམ་ལ་ཕེབས་པའི་དཀོན་མཆོག་སྐྱབས་སམ་དཀོན་པ་ཞུ་བ་ཞིག་གིས་བླ་བྲང་འབོ་ར་དགོན་པའི་ཉེ་འདབས་སུ་རང་ལུས་མེར་སྲེག་བཏང་ཡོད་པ་དང་། ཁོང་གི་མ་ཡི་མཚན་ལ་རིན་ཆེན་མཚོ་དང་། ཕ་ཡི་མཚན་ལ་རྡོ་རྗེ་ཚེ་བརྟན་ཞུ་བ་འདས་ཟིན་པ་དང་། ཁོང་གི་བཟའ་ཟླའི་མཚན་ལ་རྡོ་རྗེ་མཚོ་ཞུ་བ་དང་། ཁོང་གཉིས་ལ་ཟླ་བ་10ལ་སོན་པའི་ཕྲུ་གུ་དམར་འབྱར་ཞིག་ཡོད་པའི་གནས་ཚུལ་བཀོད་བཞག་ཕྱི་ལོ་2013ལོ་གསར་པའི་ཕྱི་ཟླ་དང་པོ་དེའི་ནང་བོད་མི་གསུམ་གྱིས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཐོན་ཡོད་ཅིང་། ཕྱི་ཚེས་21ཉིན་བོད་མདོ་སྨད་ཨ་མཆོག་སྐྱིད་སྡེ་བའི་དགུང་ལོ་22ཡིན་པའི་ཚེ་རིང་བཀྲ་ཤིས་ལགས་དང་། ཚེས་17ཉིན་རྔ་བ་ཁྲུང་ཆུ་རྫོང་དུ་དགུང་ལོ་28ཕེབས་པའི་སྒྲུབ་མཆོག་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་དང་། དེ་རིང་འབོ་ར་དཀོན་མཆོག་སྐྱབས་ཞུ་བས་རང་ལུས་མེར་སྲེག་བཏང་སྟེ། 2009ནས་བཟུང་ད་བར་བོད་ནང་ནས་བོད་མི་98ཀྱིས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་གནང་སྟེ་རང་ལུས་མེར་སྲེག་བཏང་ཡོད་པ་རེད། བོད་མདོ་སྨད་རྔ་བ་ཁུལ་གྱི་གནས་པའི་མཚོ་སྡོང་ཀིརྟི་དགོན་པའི་གི་དགེ་འདུན་པ་ཞིག་ལ་ལོ་ངོ་གཉིས་ནས་ལོ་ངོ་10བར་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་དགེ་འདུན་པ་བཞི་པོ་དེ་ནི་རང་ལོ་19ཡིན་པའི་གྲྭ་བློ་བཟང་སེང་གེ་ལགས་ལོ་2བཙོན་འཇུག་གི་ཁྲིམས་ཐག་བཅད། དེ་བཞིན་རང་ལོ་22ཡིན་པ་གྲྭ་ཨ་སྲུང་ལགས་ལ་ལོ་2དང་ཟླ་བ་6། དེ་བཞིན་རང་ལོ་18ཡིན་པ་གྲྭ་ཡང་འཕེལ་ལགས་ལ་ལོ་ངོ་6། རང་ལོ་18ཡིན་པ་གྲྭ་རྣམ་སྲས་ལགས་ལ་ལོ་10གི་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་ཁོང་རྣམས་རྔ་བ་ཁུལ་གྱི་ལྟེ་གནས་འབར་ཁམས་རྫོང་དུ་ཁྲིམས་ཐག་བཅད་ཡོད་པ་རེད་འདུག་ཁོང་རྣམས་བཙོན་འཇུག་གི་ཁྲིམས་ཐག་བཅད་དགོས་པའི་རྒྱུ་མཚན་གཙོ་བོ་ནི་རྒྱ་ནག་གིས་གསལ་བོ་ཕྱིར་བསྒྲགས་བྱས་མེད་ཀྱང་། དགོན་པ་དེ་ཉིད་ཀྱི་གྲྭ་བསྟན་པ་དར་རྒྱས་ལགས་དང་འཆི་མེད་དཔལ་ལྡན་ལགས། དེ་བཞིན་བློ་བཟང་བློ་འཛིན་ལགས་གཉིས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་མེར་སྲེག་གི་ངོ་རྒོལ་དང་འབྲེལ་བ་ཡོད་པའི་དོགས་གཞི་ཐོག་ཡིན་པའི་ཚོད་དཔག་གནང་གི་ཡོད་པ་རེད་འདུག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་མཚོ་སྡོང་དགོན་པའི་གི་དགེ་འདུན་པ་བཞི་པོ་དེ་ནི་ཕྱི་ལོ་2012ལོའི་གི་ཕྱི་ཟླ་8པའི་ནང་། ཁོང་གིས་སོ་སོའི་གི་གྲྭ་ཤག་ནས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ནས་མུ་མཐུད་ནས་བཀག་ཉར་བྱས་ཡོད་པ་རེད་འདུག་བཙན་བྱོལ་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རྣམས་རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས། བྱང་ཤར་སོ་སོར་ཆ་བགོས་ཀྱིས་བོད་ནང་ཛ་དྲག་གནས་སྟངས་ས་གནས་སོ་སོའི་རྒྱ་གར་དཔོན་རིགས་དང་མི་མང་ལ་གོ་རྟོགས་སྤེལ་བའི་ལས་འགུལ་སྤེལ་བཞིན་པ་ལྟར། རྒྱ་གར་བྱང་ཕྱོགས་ཁུལ་དུ་ཕེབས་པའི་སྐུ་ཚབ་རྣམས་གནས་མཆོག་ཝཱ་ར་ཎ་སིར་ཕེབས་ཡོད་པ་དང་། བྱང་ཤར་ཁུལ་དུ་ཕེབས་མཁན་རྣམས་མངའ་སྡེ་ཆ་ཏི་སྒར་དུ་ཕེབས་ཏེ་ས་གནས་དཔོན་རིགས་ཁག་མཇལ་འཕྲད་ཞུས་ཏེ་བོད་ནང་ཛ་དྲག་གནས་སྟངས་སྙན་སེང་ཞུས་ཡོད་པ་རེད། ཕྱི་ཟླ་དང་པོའི་ཚེས་21ཉིན་བྱང་ཕྱོགས་ཁུལ་སྐུ་ཚབ་རྣམས་ཀྱིས་ཝཱ་ར་ཎ་སིར་འབྱོར་བའི་རྗེས། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་གནང་སྟེ། རང་ལུས་མེར་སྲེག་བཏང་མཁན་འདས་གསོན་ཡོངས་ཀྱི་ཆེད་དུ། ཝཱ་ར་ཎ་སི་ས་ར་ནཱ་ཐའི་བོད་དགོན་དུ་བཞུགས་པའི་གདན་ས་གསུམ་གྱི་དགེ་འདུན་པས་བླ་མ་མཆོད་པའི་ཚོགས་མཆོད་དང་སྨོན་ལམ་གསུང་འདོན་གནང་ཞིང་། དེ་ནས་སྐུ་ཚབ་ཚོས་ས་གནས་དཔོན་རིགས་ཁག་ཅིག་མཇལ་འཕྲད་ཞུས་ཏེ། བོད་ནང་གི་ཛ་དྲག་དཀའ་ངལ་སྐོར་ཞུས་པ་དང་། གྲོང་ཁྱེར་ཝཱ་ར་ཎ་སི་ནང་དུ་ཡོད་པའི་གསར་འགོད་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། བོད་ནང་ཛ་དྲག་གི་གནས་སྟངས་ངོ་སྤྲོད་གནང་བ་མ་ཟད། གསར་འགོད་པའི་དྲི་བ་ཁག་ལ་ལན་འདེབས་གནང་བ་སོགས། གྲོང་ཁྱེར་དེའི་ནང་གི་ལས་འགུལ་མཇུག་སྒྲིལ་བའི་རྗེས། གྲོང་ཁྱེར་ཨ་ལ་པ་དུ་ཕེབས་ཐོན་གནང་ཡོད་པ་རེད། དེ་བཞིན་བྱང་ཤར་ཁུལ་དུ་ཕེབས་མཁན་སྐུ་ཚབ་རྣམས་ཕྱི་ཚེས་18ནས་རྒྱ་གར་མངའ་སྡེ་ཆ་ཏིར་སྒར་དུ་ཕེབས་ཏེ། ཕྱི་ཚེས་19ཉིན་མངའ་སྡེའི་བློན་ཆེན་དང་མཇལ་འཕྲད་ཞུས་པ་དང་། ཕྱི་ཚེས་20ཉིན་མངའ་སྡེའི་སྲིད་སྐྱོང་བ་དང་མཇལ་འཕྲད་ཞུས་པ། ད་དུང་མངའ་སྡེའི་སོ་ནམ་དང་ཤེས་ཡོན། ནགས་ཚལ་སོགས་ཀྱི་བློན་ཆེན་རྣམས་དང་གྲོས་ཚོགས་འཐུས་མི་སོགས་གནད་ཡོད་དཔོན་རིགས་ཁག་མཇལ་འཕྲད་ཞུས་པ་སོགས་མངའ་སྡེ་དེའི་ནང་དུ་ཉིན་བཞིའི་རིང་བོད་དོན་སྙན་སེང་ཞུ་བའི་ལས་འགུལ་སྤེལ་ཏེ་ཕྱི་ཚེས་21ཉིན་མཇུག་བསྒྲིལ་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་གསར་པ་རྣམས་ཀྱིས་བོད་ཀྱི་གནད་དོན་ཐོག་གུ་ཡངས་ཀྱི་སྲིད་བྱུས་ལག་ལེན་བསྟར་རྒྱུ་གི་རྣམ་པ་ཐོན་གྱི་མེད་པའི་གནས་ཚུལ་ཐོན་འདུག་ཨ་མི་རི་ཀའི་བདུན་རེའི་གསར་ཤོག་The Examiner་གི་གསར་འགོད་པ་Harold Mandel་གྱིས་གནས་ཚུལ་སྤེལ་བའི་ནང་། བོད་མི་རྣམས་ཀྱིས་མུ་མཐུད་ནས་མི་སེར་གྱི་བརྒྱུད་ནས་རྒྱ་ནག་ལ་ངོ་རྒོལ་དང་། བོད་ཀྱི་གནད་དོན་རྒྱལ་སྤྱིའི་ཐུགས་སྣང་འགུག་པའི་ཆེད་དུ། བརྩོན་འགྲུས་ཤུགས་ཆེ་གནང་ཡོད་ཀྱང་། རྒྱ་ནག་གི་འགོ་ཁྲིད་གསར་པ་ཚོས་མི་སེར་བཏང་མཁན་རྣམས་ཀྱི་གྲོགས་པོ་དང་། གཞན་འབྲེལ་བ་ཡོད་པའི་མི་སྣ་རྣམས་འཛིན་བཟུང་དམ་དྲག་དང་། ཕྱི་རྒྱལ་ནས་རྒྱང་སྲིང་བྱས་པའི་རླུང་འཕྲིན་ཁང་དང་། དེ་བཞིན་བརྙན་འཕྲིན་ཁང་བཀག་འགོག་གི་ཆེད་དུ། འཁོར་ཁང་ནང་བཙན་འཕྲོག་བྱས་པ་སོགས་ཀྱི་ཐོག་ནས། རྒྱ་ནག་གི་འགོ་ཁྲིད་གསར་པ་རྣམས་ཀྱིས་བོད་ཀྱི་གནད་དོན་ཐོག་གུ་ཡངས་གཏང་རྒྱུ་གི་གྲ་སྒྲིག་མེད་པའི་སྐོར་བཀོད་གནང་འདུག་ད་དུང་རྒྱ་ནག་གཞུང་གིས་བརྙན་འཕྲིན་གྱི་བརྒྱུད་ནས་བོད་ནང་མེར་སྲེག་གི་དོན་རྐྱེན་དེ། ཕྱིར་ཡོད་པའི་རྒྱ་ནག་ལ་མ་དགའ་མཁན་གྱི་ཁ་བྲལ་ཤོག་ཁག་གིས་བརྒྱུད་སྐུལ་བྱས་པའི་ཕྱིར་བསྒྲགས་ཤུགས་ཆེ་བྱེད་ཀྱི་ཡོད་པའི་སྐོར་ལ་གསར་འགོད་པ་Harold Mandel་གྱིས་རྩོམ་སྒྲིག་འདིའི་ནང་དུ་བཀོད་འདུག་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་འདི་ནས་ཆེད་གཏོང་གནང་བའི་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་ཀྱིས་སེམས་དང་སྲོག་གི་ལྷན་ཚོགས་ཉིན་མཐའ་མའི་གི་བགྲོ་གླེང་གི་ལས་རིམ་དེ་འགོ་འཛུགས་གནང་རོགས་གནང་། སྐལ་ལྡན་ལགས། གསན་མཁན་རྣམ་པ་ཚོ་ཡང་བསྐྱར་མཇལ་བར་འཚམས་འདྲི་ཞུ་ཡ་དང་། ད་དེ་རིང་འབྲས་སྤུངས་བདེ་ཡངས་གྲྭ་ཚང་ནས་ཨ་ནི་འབྲས་སྤུངས་བླ་སྤྱི་ལ་ཚུགས་པའི་སེམས་དང་སྲོག་གི་ཚོགས་འདུ་ཉིན་མཐའ་མ་དང་འབྲེལ་བའི་སྐོར་གྱི་ད་གནས་ཚུལ་ཁག་ཅིག་ང་ཚོ་ད་ལྟ་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ད་བརྗོད་གཞི་གཙོ་བོ་དེ་གཙོ་བོ་ད་ཚན་རིག་པ་ཚོར་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་རྗེ་ཆེ་ཞུ་གནང་མཛད་ཡ་དང་། ལྷག་པར་དུ་ད་འདི་མ་གནང་གོང་ལ་ཡ་དགེ་བཤེས་ལྷག་རྡོར་ལགས། དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། ཨེ་མོ་རི་མཐོ་རིམ་གཙུག་ལག་སློབ་གྲྭའི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཁོང་རྣམ་གཉིས་ཀྱིས་ད་མ་འོངས་པ་ཨ་ནི་ད་གདན་ས་ཆེན་པོ་གཙོས་པའི་བཤད་གྲྭ་ཁག་གི་ནང་ལ་ཡ་ཚན་རིག་གི་སློབ་ཁྲིད་བྱ་ཕྱོགས་ཐོག་ལ་ཡ་ཨ་ནི་བཀའ་བསྡུར་དུ་གནང་སོང་། འདིའི་ཐོག་ལ་ཡང་ང་ཚོ་དེ་རིང་འདིར་བཀའ་མོལ་ཞུ་ཡ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ་ཨ་ནི་ད་ལྟ་མོན་གྷོ་ལ་ཡོད་པའི་གདན་ས་ཆེན་པོ་གཉིས་ཀྱི་ནང་གི་གྲྭ་ཚང་བཞིའི་ཨ་ནི་ཕྱག་དཔེ་ཁྲིད་གནང་དགེ་བཤེས་བཞི་འདུག་གདན་འདྲེན་ཞུས་ཡོད། ཁོང་རྣམ་ཚོ་ངས་རྗེས་ལ་ཡ་ངོ་སྤྲོད་ཞུ་གི་ཡིན། སྔོན་ལ་ང་ཚོ་བགྲོ་གླེང་འདི་མ་ཞུས་གོང་ལ། དེ་རིང་ཚོགས་འདུ་ཞོགས་ཀས་ཀྱི་སེམས་དང་སྲོག་གི་ཚོགས་འདུ་26པ་འདི་གྲུབ་མ་ཐག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་བོད་སྐད་ཀྱི་རླུང་འཕྲིན་ཁང་གསུམ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་མེ་རི་ཀའི་རླུང་འཕྲིན། ཨ་ནི་ནོར་ཝེ་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་ཆེད་འགུགས་གནང་བྱས། ཨ་ནི་གཙོ་བོ་ད་རླུང་འཕྲིན་གསན་པ་པོ་སྤྱི་དང་ལྷག་པར་དུ་བོད་ནང་ཡོད་པའི་བོད་བཞུགས་ཨ་ནི་བོད་མི་ཚོའི་ཆེད་དུ་ཨ་ནི་བཀའ་སློབ་དེ་འདྲ་ཞིག་ཕེབས་སོང་། འདི་ཅིག་རྒྱང་སྲིང་ཞུ་གི་ཡིན། འདི་རྒྱང་སྲིང་ཞུས་ཚར་བའི་རྗེས་ལ་ཡ་ཨ་ནི་ང་ཚོའི་བགྲོ་གླེང་གི་ལས་རིམ་འདི་སྙན་སྒྲོན་ཞུ་ཆོག་ཟེར་ཞུ་གི་ཡིན། བི་ཌི་ཡོ་འདི་གསན་རོགས་གནང་། དེ་རིང་ཨ་ནི་ང་རང་ཚོ་བོད་སྐད་ཀྱི་ད་རླུང་འཕྲིན་སྡེ་ཚན་ཁག་གསུམ་པོ་དེ་ཁྱུག་ཙམ་ཐུག་ན་བསམ་དྲན་སོང་། ང་ཚོ་ད་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ཕྱི་དངོས་པོ་ད་ཡར་རྒྱས་ཧ་ལས་པ་ད་འགྲོ་དང་འགྲོ་བཞིན་པ་རེད། དེ་འགྲོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ད་དུང་དབུལ་ཕོངས་མང་པོ་ཡོད་རེད། ཨ་ནི་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་དུས་ཙང་ནས། ད་དུང་ད་དངོས་པོ་ཡར་རྒྱས་ད་དུང་ད་འགྲོ་དགོས་ཡ་ཅིག་རེད་ཤག་ད་ཡིན་ན་ཡང་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་དངོས་པོ་ཡར་རྒྱས་འགོ་རུ་ཅིག་ཏུ་ཚུགས་ཡོང་དུས། ཨ་ནི་རིམ་པས་རིམ་པས་ཀྱིས་ད་མིའི་མི་ཚེ་ཁོ་ར་ཅིག་དངོས་པོ་ཡར་རྒྱས་ཁོ་ནའི་ད་དབང་ལ་ཡ་བཏང་བསྡད་མཁན་ཅིག་དེ་གལ་ཏེ་ཅིག་ང་རང་ཚོ་འདོད་པའི་ཅིག་ད་བདེ་སྐྱིད། ཨ་ནི་སྡུག་བསྔལ་ཉུང་ཙམ། ཨ་ནི་བདེ་སྐྱིད་ཕར་མང་ཙམ་ཡང་ཅིག་དངོས་པོ་ཡར་རྒྱས་ཁོ་ནས་འགྲུབ་ཀྱི་རེད་པས་ལབ་ན། དེ་འགྲུབ་ཡ་མེད་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་ལྟ་དངོས་པོ་ཡར་རྒྱས་ཕྱིན་བསྡད་པའི་ད་ཡུལ་གྲུ་ཚོ་ནང་ལ་ཡ་ད་གསལ་པོ་མཐོང་བསྡད་ཡ་དེ་འབྱོར་ལྡན། དངོས་པོའི་ཐོག་ནས་མཐུན་རྐྱེན་པས་ལག་མ་ཐོགས་ཡོད་དེ་ངས་མང་པོ་ཅིག་སེམས་མ་སྐྱིད་པ་བྱས་ནས། ད་ག་ནང་བཞིན་གྱི་ཅིག་སྙན་གྲགས་ཡོད་བསྡད་པ། དེ་འདྲའི་མང་པོ་ཅིག་ཐ་ན་རང་ཤི་རྒྱག་ཡ་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་བ། ཨེ་ནི། ཅིག་སེམས་འཁྲུགས་བསྡད་དུས་ཙང་ནས་ཨེ་ད་ཅིག་སེམས་ཀྱི་ཞི་བདེ་ཡོང་ཡ་དེ་འདྲའི་གི་ཨེ་ནི་ཅིག་རྫས་རིགས་འདྲ་མི་འདྲ་བེད་སྤྱོད་བྱས་པ་དེ་འདྲའི་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་ཅིག་ཚན་རིག་པའི་ནང་ནས་ཨེ་ནི་ཅིག་མིའི་འཕྲོད་བསྟེན་གྱི་སྐོར་དང་ཨེ་ནི་ལྷག་པར་ཅིག་ཀླད་པའི་ཚན་རིག་མཁས་པ་དེ་ཚོ་གྲས་ཀྱིས་ཨེ་ནི་ད་རིམ་པས་ཅིག་ངོ་ཆ་འཕྲོད་ཡ་ཅིག་ངེས་པ་རྙེད་ཡ་ཅིག་དངོས་སུ་བརྟག་དཔྱད་ཞིབ་འཇུག་བྱས་པའི་འབྲས་བུ་ལ་ཡ། མིའི་བདེ་སྐྱིད་རྩ་བ་ཐུག་ས་དེ་ད་སེམས་ཀྱི་བདེ་སྐྱིད་ལ་ཡ་ཐུག་བསྡད་མཁན་ཅིག་ཨེ་ནི་སེམས་ཀྱི་བདེ་སྐྱིད་ཅིག་དང་སེམས་ལ་ཞི་བདེ་ཅིག་ཡོད་པ་ཡིན་ན། ཨེ་ནི་ལུས་པོའི་བདེ་ཐང་ཡོང་བསྡད་མཁན། མི་ཚེ་རིང་པོ་ཡོང་བསྡད་མཁན། ནད་ན་ཚ་སྔོན་འགོག་བྱེད་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་སེམས་ལྷོད་ལྷོད་བྱས་ཞི་བདེ་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས། ཚན་རིག་པ་མང་པོ་ཅིག་གིས་ཅིག་མི་ལ་ལྷན་སྐྱེས་ལ་ཡོད་བསྡད་པའི་བྱམས་བརྩེ་ཟེར་ཡག་འདི་ཨེ་ནི་དངོས་གནས་རང་ད་མིའི་མི་ཚེ་གཅིག་གི་ནང་ལ་མི་ཚེ་འགོ་ཚུགས་ཡག་དེ་བྱམས་བརྩེའི་ཐོག་ནས་འགོ་ཚུགས་པ་རེད་ལ། ད་གང་ལྟར་མི་ཚེ་གང་པོ་བྱམས་བརྩེ་ཟེར་ཡག་དེ་ཡོད་པ་ཡིན་ན་མི་དེ་སྐྱིད་པ་ཡོང་གི་ཡོད་བསྡད་པ་ཅིག་གིས་ད་ཚན་རིག་པའི་ཐོག་ནས་མང་པོ་ཅིག་གིས་དེ་ར་འཕྲོད་ནས་ངོ་སྤྲོད་བྱས་ཡོང་གི་འདུག་ག་དེ་འདྲའི་ཅིག་གནས་ཚུལ་ཆགས་ཡོང་དུས། སྤྱིར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་གཙོ་བྱས་ད་ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མ་ལོག་གིས་ནི་བྱམས་པ་དང་བརྩེ་བ་ཟེར་ཡ་དེ་བསླབ་བྱའི་སྙིང་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ཡང་སངས་རྒྱས་པའི་གཞུང་ནས་ད་བྱམས་པ་དང་བརྩེ་བ་བསླབ་བྱའི་གཙོ་བོ་ཡིན་པ་ཙམ་དུ་མ་ཟད་པའི་བྱམས་པ་དང་བརྩེ་བ་དགོས་པའི་རྒྱུ་མཚན་ཨ་ནི་ལྟ་གྲུབ་གཏིང་ཟབ་པོ་ཅིག་གི་ཐོག་ནས་ད་འགྲེལ་བཤད་བརྒྱབ་བསྡད་ཡ་ཅིག་ད་དེ་འདྲ་ཡིན་དུས་ཚན་རིག་པ་ཚོ་མཉམ་དུ་ལ་ཡ། ད་ནང་པའི་ལྟ་གྲུབ་བརླིང་པོ་འདི་གི་ཨེ་ནི་ཕར་ཚུར་ད་བགྲོ་གླེང་བྱེད་དུས་ཙང་ནས་ཅིག་ཚན་རིག་པ་ཚོ་ལ་ཞེ་དྲག་ཕན་ཐོགས་ཡོད་བསྡད་པ་ཅིག་ཡང་ང་རང་ཚོ་ནང་པ་སངས་རྒྱས་པ་རང་ལ་ཆ་བཞག་ནས་ཡང་ཅིག་གཞི་དངོས་པོའི་གནས་ཚུལ་གཏན་ལ་ཕབ་ཡོང་དུས་ཙང་ནས། ནང་བཅུད་ཀྱི་འཇིག་རྟེན་གྱི་སེམས་ཁམས་རིག་པ་བཤད་པ་དང་ཆབས་ཅིག་ཡང་སྣོད་ཀྱི་འཇིག་རྟེན་གྱི་བཀོད་པ་འདི་ཡི་དེ་ག་གཏན་ལ་ཕབ་ཡག་ཅིག་ནང་པའི་གཞུང་ནས་གསུངས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དངོས་ཁམས་རིག་པ་དང་སེམས་ཁམས་རིག་པ་གཉིས་ཆར་ལོག་ད་ནང་པའི་གཞུང་ནས་གསུངས་བཞག་རེད། ད་དངོས་ཁམས་རིག་པའི་སྐོར་ལ་ཡང་ཚན་རིག་པའི་ཐོག་ནས་ཞིབ་འཇུག་བྱས་ནས་ཕ་གིའི་བརྡར་ཤ་བཅད་ནས་ཨ་ནི་ཕ་གིའི་གྲུབ་དོན་ཅིག་གཏན་ལ་ཕབ་བཞག་པ་དེ་ཚོ་མང་པོ་ཅིག་ནང་པ་སངས་རྒྱས་པའི་ད་ཅིག་ལྟ་གྲུབ་སྦྱང་མཁན་ཅིག་གི་ངོས་ནས་བཤད་པ་ཡིན་ནའི་འདི་ལ་ཡང་དགོས་མཁོ་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཙང་ད་ང་ཚོ་ད་ཚན་རིག་པའི་ད་ཚན་རིག་པ་མཉམ་དུ་བགྲོ་གླེང་བྱེད་ཡག་གི་ཚོགས་འདུ་དེ་འདྲའི་ད་འདས་པའི་ལོ་ཧ་ལམ་ད་30་མ་ཟིན་ཅིག་རིང་ལ་འདུག་ཚོགས་པ་རེད། ད་འདི་རིམ་པས་རིམ་པས་ཀྱི་གཙོ་ཆེ་ཤོས་ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་ཇེ་མང་ཨ་མི་རི་ཀའི་ནང་ལ་ཡིན་ནའི་རེད། ཡུ་རོབ་ནང་ལ་ཡིན་ནའི་རེད། ད་དེ་རིང་ཁ་སང་གཞི་ནས་ཨེ་ཤ་ཡའི་ནང་ལོགས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་མཁན་ཞིག་བྱས་བྱས། ད་དེ་རིང་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་སྔར་ནས་བོད་གངས་ཅན་གྱི་ལྗོངས་ཀྱི་ནཱ་ལེནྡྲ་ཟེར་ནས་ད་གསུང་སྲོལ་ཡོད་བསྡད་པའི་དཔལ་ལྡན་འབྲས་དཀར་ཆོས་ཀྱི་ད་གདན་ས་ཆེན་པོ་འདི་ལ་དཔལ་ལྡན་འབྲས་དཀར་སྤུངས་པའི་ད་གདན་ས་འདི་ལ་ཡང་ད་རེས་འདི་འདྲ་ཞིག་ཚོགས་ཐུབ་པ་རེད། འདི་ཉིན་ཤས་དེའི་རིང་ལ་མི་ཚན་རིག་པ་ཡི་མང་པོ་ཅིག་དེར་བསྡད་པའི་ངལ་བ་ཁྱད་བསད་ཀྱི་ཐོག་ནས་དེ་ཕེབས་བྱས་ཅིག་བགྲོ་གླེང་གནང་ཡ་དེ་ཞེ་པོ་ཅིག་ཁུར་བཞེས་བྱས་བྱུང་སོང་། དེ་དང་ཆབས་ཅིག་ད་གའི་ཡང་ད་སློབ་གཉེར་ནང་ནས་ད་ཚན་རིག་ཅིག་སྡེ་ཚན་འདྲ་མི་འདྲ་ནང་གི་འགྲེལ་བཤད་དེ་ཅིག་སློབ་གཉེར་ནང་ནས་ཐུགས་སྣང་ཆེན་པོ་གནང་བྱས། ཅིག་དངོས་གནས་རང་ད་ཅིག་འདི་ནས་ཅིག་བློ་སྐྱེད་ལེན་ཡག་ཅིག་ད་ཡ་ཅིག་ཕར་ཚུར་དཔྱད་བསྡུར་བྱེད་ཡག་དེ་འདྲའི་གི་ཐོག་ལ་ཡ་དོ་སྣང་ཆེན་པོ་ཞེ་པོ་ཅིག་གནང་བྱས་བྱུང་སོང་། ཞེ་དྲག་ཡག་པོ་བྱུང་སོང་། ད་དེའི་མུ་མཐུད་ནས་ད་དུང་ད་ཡར་རྒྱས་འགྲོ་ཡག་ཅིག་ཏན་ཏན་ཡོང་གི་རེད། ད་དེ་ག་རེ་མཚོན་གྱི་ཡོད་རེད་ལབ་ན། ཕྱོགས་གཅིག་ནས་ཨ་ནི་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཨ་ནི་ཆོས་ཚུལ་འདི་དངོས་ཡོད་གནས་ཚུལ་ཞིབ་འཇུག་བྱས་ནས་གཏན་ལ་ཕབ་ནས། དེ་འདྲའི་ཅིག་གི་ཐོག་ནས་ད་ཉམས་ལེན་བྱེད་ཡ་ཡིན་བསྡད་པ་ཅིག་གིས། ད་དེ་བཅོམ་ལྡན་འདས་རང་ཉིད་ཀྱིས་ནི་བཀའ་གནང་ཡ་ལ་ཡ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས། བཅོམ་ལྡན་འདས་རང་ཉིད་ཀྱིས་ཐུགས་ཞེ་ས་མ་ཞུས་ན་སྤོབས་པ་ཆེན་པོའི་ཐོག་ནས་ཨ་ནི་ཁོང་གིས་ཨ་ནི་ལམ་སྟོན་གནང་བཞག་པ་དེ་ཨ་ནི་དད་པ་དང་ཅིག་ཡིད་ཆེས་དང་ཅིག་བརྩི་བཀུར་གྱི་ཐོག་ནས་ ཡིད་ཆེས་བྱེད་དགོས་མ་རེད། ཁས་ལེན་བྱེད་དགོས་མ་རེད། ཁོང་གིས་གསུངས་བཞག་པའི་ཨ་ནི་གནད་འགག་དེ་དེ་ཞིབ་འཇུག་བྱས། དཔྱད་པ་བྱས། བརྟག་དཔྱད་བྱས། ཚོད་ལྟ་བྱས། ཨ་ནི་རྒྱུ་མཚན་ལྡན་པ་ཅིག་དང་བརྟག་དཔྱད་བྱས་ནས་ར་འཕྲོད་པ་ཅིག་ཡོང་གི་འདུག་ན་ཨ་ནི་འདི་ད་ཡིད་ཆེས་བྱེད་ཟེར་ནས་བཅོམ་ལྡན་འདས་རང་ཉིད་ཀྱིས་བཀའ་དེ་འདྲ་ཞིག་གནང་བྱས་བྱུང་བསྡད་ཡོད་རེད་ས། དེ་འདྲ་ཡིན་དུས་སྤྱིར་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་འདི་ཞེ་པོ་ཅིག་གི་བརླིང་པོ་ཅིག་ཁོ་རྒྱུ་མཚན་ལྡན་པ་ཅིག་འདི་ན་ད་དེ་རིང་ཁ་སང་དངོས་སུ་ཚན་རིག་པ་མཉམ་དུ་གོ་བསྡུར་བྱེད་དུས་ཙང་ནས་ཁོ་ཕ་གིའི་པའི་ག་ཟེར་དགོས་རེད། ཕ་གིའི་ཧ་ལམ་པའི་འདྲ་མཉམ་གྱི་ཐོག་ནས་ད་གོ་བསྡུར་བྱས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ད་ཆོས་ཚུལ་དེ་ང་ཚོ་བོད་པ་ཅིག་ངོས་ནས་བཤད་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་སྔོན་གྱི་མེས་པོ་རླབས་ཆེན་དེ་གྱད་དེ་གིས་དཀའ་ལས་ཞེ་པོ་ཅིག་བསྐྱོན་བྱས། ད་དེ་འདྲ་ཅིག་གི་རྒྱ་གར་འཕགས་པའི་ཡུལ་ནས་ཚུར་གདན་དྲངས། དེ་གྱད་དེ་ལོ་སྟོང་ཕྲག་གི་རིང་ལ་ཡ་ཅིག་ཕ་གིའི་རྒྱུན་འཛིན་བྱས་བྱས་དུས་ད་ལྟ་བར་དུ་ད་རྒྱུན་འཛིན་བྱས་བྱས་ཡོད་པ་དེ་གིས་ང་རང་ཚོ་མི་རིགས་ཀྱི་ཆ་ནས་བཤད་པ་ཡིན་ནའི་ཅིག་སྤོབས་པ་རྙེད་ཡག་རེད་ཅིག་དངོས་གནས་ཅིག་འཛམ་བུ་གླིང་འདིའི་སྒང་ལ་ད་ཅིག་དེ་རིང་ཁ་སང་ཅིག་ཚན་རིག་པ་ཟེར་ལབ་ན་ཅིག་གི་རྣམ་དཔྱོད་ཀྱི་པའི་རྩལ་པའི་མཐོ་ཤོས་ཀྱི་གྲས་ཅིག་དངོས་ཡོད་གནས་ཚུལ་བདེན་དོན་རྩོད་མཁན་ཅིག་ལ་ང་ཚོ་བརྩིས་བསྡད་ཀྱི་ཡོད། འཛམ་བུ་གླིང་ག་ས་ག་ལ་ཡ་སྤྱིར་བཏང་བྱས་ན་དེ་འདྲ་ཞིག་དང་ལྷག་པར་ཤེས་ཡོན་ཅན་ནང་དེ་འདྲ་ཞིག་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་གྱད་འདི་མཉམ་དུ་ལ་ཡ་ང་ཚོ་གཉིས་ཕན་ཅིག་ད་ཡོང་ཡག་གི་དེ་འདྲའི་ཅིག་ད་ག་ད་ང་ཚོ་སྤོབས་པ་ཡོད་བསྡད་པ་ཆགས་བསྡད་དུས། ཕྱོགས་གཅིག་ནས་ནི་སངས་རྒྱས་པའི་ཆོས་ཡང་སྒོས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་དངོས་གནས་རང་ཅིག་ཕ་གི་རླབས་ཆེན་ཅིག་ཡིན་བསྡད་པ་ཅིག་ཕལ་ཆེར་ར་འཕྲོད་ཡག་ཞིག་འདུག་ད་དེ་འདྲ་ཡིན་དུས་ཨེ་ནི་དེ་དང་ཆབས་ཅིག་ང་རང་ཚོ་བོད་པའི་སྐད་ཡིག་འདི་ད་སེམས་ཁམས་རིག་པའི་རྣམ་གཞག་དང་ཅིག་ལྟ་གྲུབ་གཏིང་ཟབ་པོ་ཞིག་མར་བཤད་ཡོང་དུས་ཙང་ནས། བོད་པའི་མིང་ཚིག་འདི་བོད་སྐད་ནང་གི་མིང་ཚིག་འདི་ཕྱུག་ཤོས་དང་། ལེགས་སྦྱར་གྱི་ཐོག་མའི་ཚིག་འདི་དང་མཉམ་དུ་ལ་དཔེ་ཏག་ཏག་འགྲོ་ཐུབ་མཁན་ཅིག་ཆགས་ཀྱི་འདུག་བ། ཕལ་ཆེར་ནང་ཆོས་ཀྱི་ལྟ་གྲུབ་དང་ཅིག་སེམས་ཁམས་རིག་པའི་སྐོར་ཞིབ་ཕྲ་ཞིག་མར་འགྲེལ་བཤད་རྒྱག་དགོས་བྱུང་ན་བོད་སྐད་ཕལ་ཆེར་ཡག་ཤོས་རེད་ཤག་ས་འདི་འདྲ་ཡིན་དུས་དེ་ང་རང་ཚོ་མི་རིགས་ཀྱི་སྤོབས་པ་སྐྱེ་ཡ་ཅིག་རེད་ཤག་དེ་ང་སྤྱིར་ཡིན་ན་ང་ཚོ་བོད་རིགས་སྤྱི་དང་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོས་སངས་རྒྱས་པའི་ཆོས་བོད་ཀྱི་དེའི་ནང་ཚན་ནས་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་རྗེས་འབྲང་ཚོ་དེ་ཨེ་ནི་མཁྱེན་པ་ཅིག་བྱེད་རོགས་གྱིས། ཨེ་ནི་ཡང་སྒོས་ལྷག་པར་ཅན་དུ་ང་ཚོ་བོད་རིགས་གངས་ཅན་པ་ཚོས་དེའི་གནས་ཚུལ་དེ་ཅིག་མཁྱེན་པ་ཞིག་གནང་། ཅིག་སོ་སོའི་གཅེས་ནོར་དེ་ཕ་མེས་ཀྱི་གཅེས་ནོར་དེ་ངོ་ཤེས་པ་བྱས་བྱས། དེ་ཅིག་ལོ་རྒྱུས་རྙིང་པའི་ཅ་ལག་བཟོ་འདྲ་མིན་པ་དུས་ད་ལྟ་དུས་རབས་21པའི་ནང་ལ་ཡིན་ནའི་ཉེ་བར་མཁོ་བ་ཡིན་བསྡད་པ། བདེན་དོན་ཡིན་བསྡད་པ། འོ་ད་འདི་མཁྱེན་པ་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཡང་ཆོས་དད་བྱས་དང་མ་བྱས་ཟེར་དེ་སོ་སོའི་རང་མོས་རེད། ལྟ་གྲུབ་དེ་ནང་ཆོས་ཀྱི་གཞུང་ནས་གསུངས་བཞག་པའི་ལྟ་གྲུབ་དེ་སོ་སོ་སྒེར་གྱི་མི་ཚེ་སྐྱེལ་ཡ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་ཟེར་ནས་དེ་དོ་སྣང་གནང་རོགས་གནང་ཟེར་ནས་ང་ཅིག་ཞུ་ཡ་ཡིན། ཨེ་ནི་ནམ་རྒྱུན་ངས་ད་ཡོངས་གྲགས་རྟག་པར་ངས་བཤད་བསྡད་ཀྱི་ཡོད། བོད་པ་ཙམ་མ་ཡིན་པའི་ཅིག་ནང་ཆོས་བྱེད་མཁན་ཚང་མ་ལོག་ད་ང་ཚོ་དུས་རབས་21པའི་ནང་པ་ཆགས་པ་རེད་ད། དེའི་རྒྱུ་མཚན་ག་རེ་ཟེར་ལབ་ན། དེའི་གོ་བ་ག་རེ་ཟེར་ལབ་ན། དེང་དུས་ཀྱི་དངོས་ཡོད་གནས་ཚུལ་ཆ་ཚང་རྟོགས་པ་ཞིག་བྱས་ནས་དེའི་ཐོག་ནས་ཨེ་ནི་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་འོ་ད་དེ་འདྲ་བྱུང་ན་ཨེ་ནི་དུས་རབས་21པའི་ད་ནང་པ་ཆགས་ཀྱི་ཡོད་རེད། འོ་ད་དེ་དེ་རིང་ང་གོ་སྐབས་ཅིག་ཟིན་བྱས་ཨེ་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། དྲི་བ་ག་ཡོད་མེད། སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཙོ་བོ་ད་ལྟ་ཚན་རིག་པ་དང་འབྲེལ་བ་གནང་ཡག་གི་དགོངས་གཞི་གཙོ་བོ་གཅིག་དེ་སྡོམ་འདི་འདྲ་ཞིག་བརྒྱབ་ན་འགྲིག་གི་ཡོད་ན། ད་འཇིག་རྟེན་ཀུན་ཕན་གྱི་སླད་དུ་དང་སེ་ཀུ་ལར་ཨེ་ཐིག་སི་ཆོས་ལུགས་ལ་མ་འདྲེས་པའི་ཐོག་ནས་ད་འཛམ་བུ་གླིང་ཡར་རྒྱས་བཏང་ཡག་དེ་ཆོས་ལུགས་གཅིག་གི་ཐོག་ནས་བཀའ་གནང་ཡག་དེ་དེ། དང་དེ་འདྲ་འདུག་དེ་རིང་ཁ་སང་སྤྱིར་བཏང་གི་ད་ཤེས་ཡོན་ཟེར་ལབ་པ་ཡིན་ན་ཕལ་ཆེར་སྤྱི་ཡོངས་ཀྱི་ཐོག་ནས་བཤད་ན་ཤེས་ཡོན་གྱིས་ཕོངས་མེད་པའི་བཟོ་ཅིག་རེད། ཡིན་ནའི་ད་ལྟ་ཡོད་དང་ཡོད་བཞིན་པའི་དུས་རབས་གསར་པའི་ད་ཤེས་ཡོན་ཟེར་ལབ་པ་ཡིན་ན་ཧ་ལམ་ད་དངོས་པོ་ཡར་རྒྱས་ཁོ་ན་དང་འབྲེལ་བསྡད་པ་ཅིག་ད་འདིས་མིའི་བྱེ་བྲག་པ་སོ་སོའི་སེམས་ཀྱི་དཀའ་ངལ་འདི་སེལ་ཐུབ་ཀྱི་མེད་པ་དང་སྤྱི་ཚོགས་ནང་ལ་ཆ་བཞག་ནས་དཀའ་ངལ་མང་པོ་ཞེ་པོ་ཅིག་དཔེར་ན་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཅིག་ཡོང་བསྡད་ཡ་དེ། ཅིག་གཞན་ཕན་གྱི་བློས་མ་འདང་བའི་རྐྱེན་གྱིས་དཀའ་ངལ་དེ་ཡོང་གི་ཡོད་པ་གསལ་པོ་ཞིག་རེད། ཨེ་ནི་ལྐོག་ཟ་རུལ་སུངས། དྲང་བདེན་མིན་པ། མདོར་ན་ཆོས་པའི་མིང་འཁྱེར་བསྡད་མཁན་ནང་ལོགས་ལ་ཡིན་ནའི་ཨེ་ནི་དྲང་བདེན་མེད་པ། གཡོ་སྒྱུ། ཨེ་ནི་ཚུལ་འཆོས། ངོ་ལྐོག་ཨེ་ནི་བཤུ་གཞོག་དེ་འདྲ་ཡོང་བསྡད་ཡ་དེ་གཞི་རྩའི་ང་ཚོ་ལྷག་བསམ་གྱིས་ད་མ་འདང་བ་ཅིག་གཞན་ཕན་གྱི་ལྷག་བསམ་གྱིས་མ་འདང་བ་ཡིན་པ་དེ་ད་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ད་ དེ་འདྲས་ཀྱི་ད་མ་འདང་པའི་ཆ་དེ་ཆོས་ཕྱོགས་ཀྱི་ཐོག་ནས་སྤེལ་དགོས་བྱུང་ནས། ད་ལོ་སྟོང་ཕྲག་རིང་ནས་ཆོས་ཕྱོགས་ཁག་ཆོས་ལུགས་ཁག་འདྲ་མི་འདྲ་བགྱིས་ཏེ་ཡོད་རེད། ད་འདི་གི་ཕན་ད་ཞག་ཕན་ཡོད་རེད། ཡིན་ནའི་དེར་ཁ་སའི་དུས་ཚོད་དེ་དེ་འདང་གི་མེད་པའི་བཟོ་ཞིག་འདུག་ག། རྒྱུ་མཚན་གཙོ་བོ་གཅིག་དེ་ཆོས་ལ་དད་པ་མེད་མཁན། ཆོས་ལ་དོ་སྣང་མེད་མཁན་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དམིགས་བསལ་ཆོས་དད་དང་མ་འབྲེལ་རེད། ད་གཞན་ཕན་གྱི་བློ་སྦྱང་ཡག་ཅིག་ད་དགོས་ཀྱི་འདུག། རྒྱ་གར་ལ་ལོ་སྟོང་ཕྲག་རིང་ལ་དེའི་ལྟ་གྲུབ་དེ་ཡོད་བསྡད་པ་རེད། འཛམ་བུ་གླིང་གཞན་དག་ལ་ཧ་ལམ་དེའི་ལྟ་གྲུབ་དེ་ཤུགས་ཆེན་པོ་མེད་པའི་བཟོ་ཞིག་འདུག། ད་འོ་ད་འདི་སྔར་ནས་རྒྱ་གར་ལ་ཡ་དེ་འདྲའི་གི་ད་ཆོས་དད་ཡོད་མིན་ལ་མ་ལྟོས་པའི་ཅིག་ཡ་རབས་ཀྱི་ལྟ་སྤྱོད་ཟེར་ནས་བཤད་བསྡད་ཡ་དེ་འདྲ་ཅིག་གི་ཡོད་པ་འདི། ད་དེ་རིང་ཁ་སང་དུས་འཛམ་བུ་གླིང་འདི་སྒང་ལ་ཐད་ཀར་ད་ག་སོག་རེ་ཕ་གིའི་དགོས་མཁོ་ངེས་ཅན་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི། བྱས་ཙང་དེ་འདྲ་ཡིན་དུས་ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་བྱས་ནས། ད་ཚན་རིག་པའི་ཐོག་ནས་ཕ་གིའི་ར་འཕྲོད་ཡོད་བསྡད་པ། ད་སེམས་ཀྱི་བཟང་པོ་བྱེད་ཡ་ཟེར་མཁན་འདི་ཨེ་ནི་ཁོ་ཆོས་དང་འབྲེལ་བ་མ་རེད། ཆོས་དད་ཀྱི་ཐོག་ནས་བཤད་ཀྱི་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་བརྟག་དཔྱད་བྱས་ནས་བཤད་བསྡད་ཀྱི་ཡོད་རེད། ཟེར་བ་ད་འདི་གི་དམིགས་བསལ་ཆོས་དང་མ་འབྲེལ་རེད། ཨེ་ནི་ཡ་རབས་སྤྱོད་བཟང་། ཨེ་ནི་གཞན་ཕན་གྱི་ལྷག་བསམ་གོང་འཕེལ་གཏོང་ཡག་ལ་ཡ་ཕན་ཐོགས་ངེས་ཅན་ཡོད་བསྡད་པ་ཅིག་རེད་ཤག། ཟེར་ཨེ་ནི་འདི་བར་སྐབས་ད་ལོ་འགའ་ཤས་ཕྱིན་སོང་། ད་དམིགས་བསལ་ཆོས་དང་མ་འབྲེལ་རེད། ད་ཐོག་ནས་ཅིག་རྒྱུ་མཚན་གྱི་ཐོག་ནས་ཨེ་ནི་མིའི་ཅིག་གཞན་ཕན་གྱི་ལྷག་བསམ་གོང་འཕེལ་གཏོང་དགོས་ཡ་ཅིག། དེ་འདྲའི་གི་གཞན་ཕན་གྱི་ལྷག་བསམ་འདི་དང་ཨེ་ནི་དེང་དུས་ཀྱི་ཤེས་ཡོན་གཉིས་པོ་འདི་ཟུང་དུ་འབྲེལ་རེ་ཡིན་ན། ཨེ་ནི་དངོས་གནས་ཅིག་ཕྱི་དངོས་པོའི་ཡར་རྒྱས་ཡོད་པ། ནང་སེམས་ལ་ཞི་བདེ་ཡོད་པ། དེ་འདྲའི་ཞིག་གི་ཐོག་ནས་མི་སྒེར་གྱི་སོ་སོ་ཙམ་མ་ཡིན་པའི་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཙམ་ཅིག་ད་ཆགས་བསྡད་ཡོད་རེད། ཅིག་འདི་ཡི་འདི་མང་པོ་ཅིག་ལ་ཡ་ད་ལྟ་ནམ་སང་ཕན་ཐོགས་ད་ཡོང་ཡ་ཟེར་མཁན་དེ་ཁག་པོ་རེད་དེ། ད་ཤེས་ཡོན་དེ་འདྲའི་ཅིག་གི་ཐོག་ནས་སྤྲད་པ་ཡིན་ན། མི་རབས་རྗེས་མའི་མ་འོངས་པའི་ད་མི་དེ་ཡི་དེ་བཀོད་དེ་ཅིག་ཤེས་ཡོན་ཡོད་པ། གཞན་ཕན་གྱི་བློ་ཡོད་པ་བྱུང་བ་ཡིན་ན། མི་སྒེར་གྱི་སོ་སོའི་བདེ་སྐྱིད་ཡོང་གི་རེད་ལ། སྤྱི་ཚོགས་ཡི་ཨེ་ནི་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐུབ་ཡག་གི་རེ་བ་ཡོད་བསྡད་པ་ཅིག་མཐོང་བསྡད་ཀྱི་འདུག། འདི་ངས་འབད་རྩོལ་བྱེད་བསྡད་ཀྱི་ཡོད། དེ་རིང་ཨ་ནི་ང་རང་ཚོ། གསན་མཁན་རྣམ་པ་ཚོ། ད་ལྟ་གོང་ལ་ཡ་གཟིགས་པ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡེ་ཤུའི་མེ་ཤིང་སེམས་དང་སྲོག་གི་ཚོགས་འདུ་མཇུག་སྐྱོང་གི་རྗེས་ལ་ཡ་ཨ་ནི་བོད་སྐད་ཀྱི་རླུང་འཕྲིན་ཁག་གསུམ་ཆེད་འགུགས་གནང་། གསར་འགོད་པ་ཆེད་འགུགས་གནང་བྱས་དམིགས་བསལ་བཀའ་སློབ་ཕེབས་ཅིང་། ད་དེ་རིང་ང་ཚོའི་བགྲོ་གླེང་འདི་དངོས་སུ་འགོ་འཛུགས་ཞུ་གི་ཡིན། ཨ་ནི་བགྲོ་གླེང་འགོ་འཛུགས་མ་ཞུ་གོང་ལ་ཡ་ནམ་རྒྱུན་ནང་བཞིན་བྱས་དེ་རིང་ད་ང་ཚོའི་བགྲོ་གླེང་གི་ཉིན་མཐའ་མ་དེ་ཡིན། ཨ་ནི་དེ་ཡང་འབྲས་སྤུངས་བདེ་ཡངས་གྲྭ་ཚང་ནས་ཐད་ཀར་དུ་རྒྱང་སྲིང་ཞུ་གི་ཡོད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་དེ་གའི་གོང་ལ་ཞུས་པ་ནང་བཞིན་མོན་གྷོ་འདོད་རྒུ་གླིང་ལ་ཡ་ད་གདན་ས་ཆེན་པོ་གཉིས་ཀྱི་གྲྭ་ཚང་བཤད་གྲྭ་དུ་ཕྱག་ཞུས་ཡོད་རེད། འདིའི་ནང་ནས་གྲྭ་ཚང་བཞི། འབྲས་སྤུངས་སྒོ་མང་གྲྭ་ཚང་དང་འབྲས་སྤུངས་བློ་གསལ་གླིང་། དགའ་ལྡན་ཤར་རྩེ་དང་དགའ་ལྡན་བྱང་རྩེ་གྲྭ་ཚང་བཅས་དུ་ཕྱག་ཞུས་ཡོད་རེད། འདིའི་ནང་གི་ད་ཕྱག་དཔེ་ཁྲིད་གནང་མཁན་གྱི་དགེ་བཤེས་བཞི་གདན་འདྲེན་ཞུས་ཡོད། ཐོག་མར་དེ་སྒོ་མང་དགེ་བཤེས་བློ་བཟང་ལགས་སུ་གདན་འདྲེན་ཞུས་ཡོད། རྒན་བློ་བཟང་ལགས་ཨ་ནི་ཀུན་ལེགས་རིན་པོ་ཆེ་གི་ཡོངས་འཛིན་དུ་བྱས། དེ་ནས་བྱང་རྩེ་གྲྭ་ཚང་ནས་དགེ་བཤེས་བསྟན་འཛིན་བཟང་པོ་ལགས་སུ་གདན་འདྲེན་ཞུས་ཡོད། ཕ་ར་ཁམས་ཚན་ནས། དེ་ནས་ཤར་རྩེ་གྲྭ་ཚང་ནས་དགེ་བཤེས་བྱང་ཆུབ་སངས་རྒྱས་ལགས་སུ་གདན་འདྲེན་ཞུས་ཡོད། ཨ་ནི་འབྲས་སྤུངས་བློ་གསལ་གླིང་ནས་དགེ་བཤེས་དམ་ཆོས་རྒྱལ་མཚན་ལགས་སུ་གདན་འདྲེན་ཞུས་ཡོད། རྣམ་པ་ལྷན་རྒྱས་བཞི་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཐོག་མ་རྒན་ནས་དབུ་འཛུགས་ཞུ་ཆོག་པ་བྱེད། ད་འདས་པའི་ཉིན་གྲངས་དྲུག་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་སེམས་དང་སྲོག་གི་ཚོགས་འདུ་ཟེར་ཡ་ད་གཙོ་བོ་འཛམ་བུ་གླིང་གི་ཚན་རིག་པ་གྲགས་ཅན་འདི་འདྲའི་འབྲས་སྤུངས་ལ་ཡ་དུ་ཕེབས། ཨ་ནི་འབྲས་སྤུངས་བླ་སྤྱིའི་ནང་ལ་ཡ་ཉི་མ་ད་ལྔ་དང་ཕྱེད་ཀ་ཟེར་བ་རེད། འདི་འདྲའི་ཅིག་ཚོགས་འདུ་གནང་བྱས་བགྲོ་གླེང་མང་པོ་ཞིག་གནང་སོང་། འདི་བབས་པའི་ད་བགྲོ་གླེང་འདི་གནང་བྱས་བབས་ས་གཙོ་བོ་འདི་དེ་རིང་ད་འབྱུང་འགྱུར་གྱི་ལོ་ཁ་ཤས་ཅིག་ནང་ཁ་སོ་ད་འབྱུང་འགྱུར་གྱི་ཟླ་བ་ཁ་ཤས་ཅིག་ནང་ལོགས་ལ་ཡ་ད་ཅིག་དགེ་ལུགས་ཀྱི་སྒྲུབ་བརྒྱུད་མཁན་དེ་འདྲ་དེ་ཚོའི་ནང་ད་ཚན་རིག་གི་སློབ་ཚན་དངོས་སུ་ཡ་གསར་འཛུགས་གནང་ཡ་ཅིག་འདུག་བཀའ་མོལ་བྱུང་བ་རེད། ད་འདིའི་ཐོག་ལ་ཡ་ཐོག་མར་རྒན་ཕྱག་དཔེ་ཁྲིད་གནང་མཁན་ཅིག་ཡིན་ཙང་ད་འགན་གཙོ་བོ་དེ་དགེ་འདུན་པ་ཚོས་ཕྱག་དཔེ་མཁྱེན་པ་བཟོ་ཡ་དེ་རེད། ཡིན་དུས་འདིའི་ཐོག་ལ་ཡ་དགོངས་ཚུལ་ཅིག་ག་རེ་ཡོད་ན། ད་དང་པོ་དེ་བ་ལ་ད་རྩ་བའི་གདན་ས་ཟེར་ཡ་དེ་ཨ་ནི་འཆད་ཉན་གྱི་གཙོ་བོ་དེ་ད་གཞུང་ཆེན་བཀའ་པོད་ལྔའི་ཐོག་ལ་ཡིན་ཙང་། ཨ་ནི་དེའི་ཐོག་ལ་ད་ཨ་ནི་ཡང་སློབ་ཚན་གཞན་པ་དེ་འདྲའི་གསར་འཛུགས་མང་པོ་ཞིག་བྱས་པ་ཡིན་ན། རྩ་བའི་གཞུང་ཆེན་ཁག་ལ་སློབ་གཉེར་བྱེད་ཡ་ལ་འཐུས་ཤོར་འགྲོ་མི་ཡོང་བསམ་ནས་མང་པོ་ཞིག་ལ་དོགས་པ་དེ་ཡོང་དང་ཡོང་བཞིན་པ་རེད། ཨ་ནི་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་གིས་ད་ཡང་ནས་ཡང་དུ་ཨ་ནི་རྩ་བའི་ཚན་རིག་ཟེར་ཡ་དེ་ཨ་ནི་གདན་ས་དང་བཤད་གྲྭ་ཁག་ལ་གཏུགས་སུ་བཙུགས་གནང་བ་ཡིན་ན། ཨ་ནི་ཚན་རིག་དང་ནང་ཆོས་ཟེར་ཡ་དེ་ཕལ་ཆེར་ཨ་ནི་འགྲིག་པོ་ཅིག་དང་མཐུན་པོ་ཅིག་དེའི་སྟེང་ནས་འཛམ་བུ་གླིང་སྤྱི་ལ་ཨ་ནི་ནང་ཆོས་དང་ཚན་རིག་གཉིས་མཉམ་དུ་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་འགྲོ་ནས་ཇི་སྲིད་འཛམ་བུ་གླིང་འདིར་ཨ་ནི་ཚན་རིག་ནམ་གནས་ཀྱི་བར་དུ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཡང་གཏུགས་སུ་གནས་ཡག་གི་དགོངས་གཞི་རླབས་ཆེན་གཏུགས་སུ་ཡོད་པ་དེ་གང་ག་ལ་གསལ་བྱེད་ཡང་ནས་ཡང་དུ་བྱས་གཏུགས་སུ་བྱས་ནས་གང་ག་གིས་ནི་ཐུགས་ལ་འདོད་པ་ཁེངས་པོ་ཅིག་བྱུང་བྱས་གང་ག་མོས་མཐུན་བྱུང་ནས་ཨ་ནི་གཏུགས་སུ་དགེ་ལུགས་རྒྱུགས་སྤྲོད་ཆེན་མོའི་ནང་ལ་ད་ལོ་འཁོར་རྒྱུགས་སྤྲོད་ནང་ལ་བཞག་ཡག་གི་ཨ་ནི་གཏུགས་སུ་ཐུགས་སྨོན་ཨ་ནི་ཡག་པོ་བྱུང་བ་རེད། གང་ག་ཨ་ནི་བཀྲ་ཤིས་བདེ་ལེགས་ཐོག་ནས། ལགས་ལགས་སོ། རྒན་བསྟན་འཛིན་བཟང་པོ་ལགས་འདིའི་ཐོག་ལ་ཡང་གཟིགས་ཚུལ་ག་རེ་ཡིན་ན། དཔེར་ན་ད་ལྟ་རྒན་གསུངས་ནང་བཞིན་རེད། ཐོག་མར་སྐྱབས་མགོན་རིན་པོ་ཆེས་བཀའ་གནང་ནང་བཞིན་རེད། ཉི་མ་དང་པོའི་ཉིན་ཀ་དེ་བོད་པ་ཙམ་མ་ཡིན་པར་ཕྱི་རྒྱལ་དེ་འདྲས་ཀྱིས་ད་ཚན་རིག་དང་ཞེ་དྲག་འབྲེལ་བ་གནང་ཡ་དེ་ཡག་པོ་ཡོད་མ་རེད། ད་ཚན་རིག་གི་ཆོས་མེད་པ་བཟོ་གི་རེད་ཟེར་ཏེ་དེ་འདྲས་ཀྱི་ད་ཉེན་བརྡ་དང་མ་བཟོ་ནས་ཕུལ་མཁན་བྱུང་། ཡིན་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེའི་ཐུགས་གདེང་མཁས་པོའི་ཐོག་ནས་དགོངས་པ་བཞེས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་འདི་གཅིག་ཚན་རིག་པ་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ད་ཆོས་ལུགས་འདི་ཚན་རིག་པ་དང་གཅིག་འབྲེལ་བ་ཆེན་པོ་ཚོ་ག་གེ་ཡོད་མ་རེད་དགོངས་པ་ད་ལྟ་གདེང་སྤོབས་ཆེན་པོའི་ཐོག་ནས་འབྲེལ་བ་གནང་བའི་ཚོ་ད་ཆ་ད་དངོས་སུ་གཅིག་དགེ་འདུན་པ་ཚོར་ཚན་རིག་སློབ་ཁྲིད་གནང་བ་མ་ཟད་ད་སློབ་ཚན་ཁོངས་སུ་བཙུགས་གནང་ཡ་འདིའི་ཐོག་ལ་ཡ་ཐུགས་འཚབ་ཡོང་གི་ཡོད་ན་ཡང་ན། ཕྱག་དཔེ་ཁྲིད་གནང་ཡས་ཀྱི་ད་རྒན་ལགས་ཀྱི་ངོས་ནས་དགེ་བཤེས་ཅིག་ཐོག་ནས་ཟེར་ཡིན་ན། འདི་སྣང་དག་ཡོང་མ་རེད་གསུངས་ཏེ་ཐུགས་བློ་བདེ་པོ་ཡིན་ན་ག་འདྲ་ཡིན་ན། འོ་དེ་ལ། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་སྐད་འཕྲིན་རླུང་འཕྲིན་ཕྱོགས་ནས་ཡང་དེ་ཨ་ནི་དེ་འདྲའི་དུས་ཚོད་དེ་ལ་ཡང་དཔེ་ཁྲིད་རྒན་ཚོ་ཨ་ནི་གདན་འདྲེན་ཞུས་བྱས་འདུག་འཚམས་འདྲི་གནང་ཡ་དེ་འོ་ནས་གདན་ས་ཁག་ཆ་ཚང་ལ་ཡང་ག་འདྲ་བྱུང་གི་ཡིན་ན་བསམ་འདི་གི་ད་མི་དགོངས་བཞེས་གནང་བྱས་ནས་དེ་འདྲ་བྱུང་བ་རེད། དེ་ཡིན་ཙང་དེ་འདྲའི་ང་ཚོ་གོ་སྐབས་བྱུང་ཡ་དེ་ལ་ཐོག་མར་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ད་ལྟ་སྐད་འཕྲིན་རླུང་འཕྲིན་ཕྱོགས་ནས་ཡང་ད་གོ་སྐབས་གནང་བ་ནང་བཞིན་བྱས་ནས་ཐོག་མར་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གི་ཐོག་མར་མཇལ་འཕྲད་བྱུང་ནས་ཁོ་རང་མི་དངོས་གནས་དྲང་གནས་གཞན་དང་མི་འདྲ་མཁན་ཅིག་འདུག་ཡིན་ན་ཡང་མཐའ་མ་མཐའ་མ་དེ་ལ་ཡང་ཆོས་ཟེར་མཁན་འདི་ཨ་ནི་དུག་རེད་ད། ཨ་ནི་ཁྱོད་རང་གི་ལངས་ཕྱོགས་དང་ལྟ་ཕྱོགས་ལྟ་བ་ཡིན་ན་ཨ་ནི་ཚན་རིག་པའི་གི་གཤིས་ཀ་འདྲ་པོ་ཚན་རིག་པ་ནང་བཞིན་རེད་ཤག་ཨ་ནི་ཚན་རིག་ཡར་རྒྱས་འགྲོ་བ་ཡིན་ན་ཨ་ནི་ནང་ཆོས་ཟེར་དེ་རྩ་མེད་བཟོ་གི་རེད་ཟེར་ནས་འདི་གསུངས་སོང་། བྱས་ཙང་ཨ་ནི་ཆུང་ཆུང་གོམས་གཤིས་ཀ་ནས་ཡང་ཨ་ནི་ཚད་མ་རིག་པ་སྦྱངས་བྱས་ནས་བོད་ཕན་ཚུན་ལྟོས་གྲུབ་ཀྱི་རིག་པའི་ཐོག་ནས་ཨ་ནི་གཞུང་ལུགས་ལ་ཡང་སྦྱངས་པ་བྱས་ནས་སྤོབས་པ་རྙེད་བྱས་ནས་ད་དེང་སང་ཚན་རིག་པ་དང་ཡང་ཕན་ཚུན་མཉམ་འབྲེལ་ཐོག་ནས་ཡང་སྤོབས་པ་སྐྱེད་བྱས་ནས་ཨ་ནི་ཁ་ཚ་ཐོག་མ་བཀའ་ལ་བྱས་བྱས་ཁ་ལ་སྨྲ་ལྕེ་བརྒྱ་ཡང་འབྱིན་ཟེར་བ་ཡིན་གྱི། ཨ་ནི་ཚིག་སྨོས་བྱས་ནས་ད་དེའི་ཚོད་དེ་ཨ་ནི་ཁ་བཀག་ཚར་བ་རེད་པ་ཟེར་ཞིག་ད་འོ་ན་ད་ནི་ཚན་རིག་ཁོ་རང་ཚོ་ངོས་ནས་ཡང་ཟུག་ནང་ཆོས་ལ་དོ་སྣང་སྤྲད་དགོས་བྱས་དེ་འདྲ་ཡོང་གི་གསུང་དགོས་རེད། ད་ང་རང་དཔེ་ཆ་ཁྲིད་མཁན་གྱི་ངོས་ནས་བཤད་པ་ཡིན་ན་ཐོག་མར་རྒན་བློ་བཟང་ལགས་གསུངས་ནང་བཞིན་རེད། གང་གི་ངོས་ནས་དྲན་ནས་གཞི་བྱས་ནས་ད་དེའི་ཐོག་ལ་ཡང་དཔེ་རྒྱ་སྐྱེད་བྱས་ནས་ཡང་གཞུང་ཆེན་གྱི་ཐོག་ལ་ཡང་ཉམས་རྒུད་ཆུང་མི་ཡོང་བསམ་པའི་དོགས་པ་ཡོང་གི་ཡོད་རེད། དེ་ཡིན་ཙང་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ལྟ་ལུགས་ཀྱི་ཆ་ནས་བཤད་པ་ཡིན་ན་ཐོག་མར་ཤེས་བྱའི་རྣམ་གཞག་དེ་ཤེས་པའི་སྒོ་ནས་ཨ་ནི་ལྟ་གྲུབ་གཏན་ལ་ཕབ་དགོས་ཀྱི་ཡོད་རེད། དེའི་ཐོག་ནས་ཉམས་ལེན་ཉམས་སུ་ལེན་པའི་དོན་ལ་འགྲོ་དགོས་ཀྱི་ཡོད་ཙང་ཨ་ནི་ཤེས་བྱའི་རྣམ་གྲངས་དེ་ལ་མང་པོ་བརྗོད་པ་ཡིན་ན་དེ་འདྲའི་ཤེས་བྱའི་རྣམ་གྲངས་ཀྱི་གཏན་ལ་ཕབ་སྟངས་གཞིའི་དགོས་པ་གཏན་ལ་ཕབ་སྟངས་དེ་ཚན་རིག་པའི་ཐོག་ནས་ཡང་ཞེ་པོ་ཅིག་ཡང་པའི་རྣམ་གྲངས་རྒྱས་པོ་ཞིག་སླེབས་ཀྱི་ཡོད་རེད། དེ་ཡིན་ཙང་ཁོ་ཤེས་བྱའི་གི་ཆོས་ལ་ཆགས་ཀྱི་ཡོད་ཙང་ནང་པའི་གི་ལྟ་གྲུབ་དང་མཐུན་བྱས་ནས་ད་ལྟ་བཀའ་སློབ་གནང་བ་ནང་བཞིན་གྱི་ཅིག་ནང་པའི་ད་དགོན་སྡེ་ཁག་ལ་ཡང་ད་ལོ་བཞི་དེ་འཛིན་གྲྭ་གྲྭ་ཚང་སོ་སོ་སོ་ལ་ཡང་རྒྱུགས་སྤྲོད་བྱས། ལོ་གཉིས་དེ་ད་དགེ་ལུགས་རྒྱུགས་སྤྲོད་ཁག་ལ་རང་རིག་བདག་ཉིད་ལ་འདུག་སེ་གཏན་འབེབས་གནང་དགོས་ཡ་དེ་རྒྱུ་མཚན་དེ། ཤེས་བྱའི་གནས་སྟངས་དེ་དང་ནང་པའི་གི་ལྟ་གྲུབ་ཀྱི་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་ཡང་མི་མང་ལ་ཁེ་ཕན་བསྐྲུན་ཐུབ་ཀྱི་ཡོད་པ་ཡིན་ཙང་དེ་གི་ཐོག་ནས་ཆ་ཚང་ལ་ཡང་འདུག་སེ་དེ་བྱུང་བ་རེད། གཙོ་བོ་བསམ་དགོས་ཡ་འདྲ་པོ་དེ་སྐྱབས་མགོན་རིན་པོ་ཆེ་ང་སློབ་དཔོན་ཅིག་རེད། དེ་ག་ང་ངེད་ཀྱི་ད་རྒྱུགས་སྤྲོད་རྒྱག་ཅི་ཚོ་སློབ་དཔོན་ལ་ལྟ་དགོས་ཀྱི་རེད། དེ་ཡིན་ཙང་ཁོ་ཕ་གི་གི་ཆ་ནས་ཡང་འདི་བྱས་པ་ཡིན་ན་གཙོ་བོ། སློབ་སྦྱོང་བྱེད་སྟངས་དེ་ཚན་རིག་འདྲེས་པའི་ཐོག་ནས་ཡང་སོ་སོ་ལ་ཡིན་ན་ཡང་ནང་ཆོས་ཀྱི་གཞི་མེད་མ་བརླག་པའི་ཐོག་ནས་བྱས་ཏེ་བསམ་ཚུལ་གསུངས་སོང་། དེ་ཡིན་ཙང་ངས་ཁོ་རང་ཚོ་དང་སློབ་གཉེར་བྱེད་མཁན་ཡོངས་རྫོགས་པ་ཆ་ཚང་ལ་ཡང་དེ་འདྲས་བྱས་པ་ཡིན་ན་ཕན་ཐོགས་ཡོང་གི་ཡོང་ས་རེད་ཟེར་ཞུ་ཡ་དེ་ཅིག་ཡིན། ལགས་སོ། དེ་རྒན་དགེ་བཤེས་བྱང་ཆུབ་སངས་རྒྱས་ལགས་ཤར་རྩེ་ཚང་དགེ་བཤེས་ཕྱག་དེ་མཁྱེན་གནང་ཡོད་རེད། ཐུགས་འཚབ་ཡོང་གི་ཡོད་ན་མེད་ན། ད་དཔེར་ན་ད་ལྟ་རྒན་རྣམ་པ་གཉིས་གསུང་ཡག་དེ་གཙོ་བོ་གདན་ས་ཁག་ནང་བསླབ་པ་སློབ་གཉེར་དེ་གནང་ཡག་དེ་ད་གཞུང་ཆེན་བཀའ་པོད་ལྔ་སློབ་གཉེར་གནང་ཡག་འདི་ད་དུས་ཚོད་མ་འདང་ཅིག་ཅིག་ཐོག་ནས་སློབ་གཉེར་གནང་དགོས་ཅིག་ཡིན་དུས། ཅིག་ད་ཚན་རིག་གི་སློབ་ཁྲིད་ཟུར་དུ་གནང་དགོས་ཡ་དང་འདི་འདྲས་ཀྱི་ཐོག་ནས་ད་ག་འདྲས་བྱས་ཡོང་དགོས་ཡ་གི་ཅིག་གི་ཐུགས་ལ་མ་བཟོད་པའི་དེ་ཡོང་གི་ཡོད་ན། ཡང་མིན་ན་ད་ཡང་སྐྱབས་མགོན་རིན་པོ་ཆེ་ཐོག་མར་ཚན་རིག་པ་དང་འབྲེལ་བ་གནང་ཡ་འདི་ཐུགས་གཏན་འཁེལ་པོའི་ཐོག་ནས་གནང་བའི་གི་བཀའ་གནང་བ་འདི་ནང་བཞིན་ཕྱག་དཔེ་ཁྲིད་གནང་ཡ་ཅིག་ངོས་ནས་གཟིགས་གནང་བ་ཡིན་ནའི་ད་སྣང་དག་ཡོང་མ་རེད་དགོངས་ཀྱི་ན། ག་ད་ཅིག་འདབ་གཤོག་གཉིས་ལྡན་གྱི་དངོས་གནས་རང་ཅིག་སློབ་གཉེར་བ་ཡག་པོ་ཞེ་པོ་འདི་ཐོན་གྱི་རེད་དགོངས་ཀྱི་ན། ག་འདྲས་དགོངས་ཀྱི་ན། ད་དེ་རིང་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན། དྲ་རྒྱའི་བརྒྱུད་ལམ་ནས་ད་ལས་རིམ་དམིགས་བསལ་གྱི་ལས་རིམ་འདི་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུས་པ་དང་། ཨ་ནི་གོ་སྐབས་འདི་གནང་བ་འདི་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་བྱེད། ད་ད་ལྟ་དྲི་བ་འདི་ཡི་ལན་རྩ་བའི་ད་ལྟ་གོང་ལ་ཡ་རྒན་རྣམ་པ་གཉིས་ཀྱི་ཐོག་ནས་མར་གསལ་བོ་གསུངས་གནང་སོང་། ཨ་ནི་ངས་ད་གཙོ་བོ་འདྲ་བོ་དེ་ད་སྤྱི་བཏང་ང་རང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རླབས་ཆེན་གྱི་ཐོག་ནས་བཀའ་སློབ་མང་པོ་ཅིག་འདུག་བྱས་ནས་ཕེབས་བསྡད་ཡོད་རེད། བྱས་ཙང་ད་འདི་གའི་གི་ཐོག་ལ་ཡ་བཀའ་སློབ་འདི་གའི་གྲུབ་མཁན་ང་རང་ཚོའི་ཐོག་ནས་མར་ཅིག་ལྟ་སྟངས་འདྲ་བོ་དེ་ག་འདྲ་ཅིག་ལྟ་དགོས་ཀྱི་རེད་ཟེར་ནས་ཞུས་པ་ཡིན་ན། སྤྱི་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངེས་པ་དོན་ལ་ཡ་ཐམས་ཅད་མཁྱེན་པ་ཡིན་པ་དང་། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་ཅིག་ང་རང་ཚོ་ཚང་མའི་ལོག་གི་གསུངས་བསྡད་ཀྱི་ཡོད་རེད། ཐུ་མེད་པའི་གདུལ་བྱའི་སྣང་ངོར་བྱས་པ་ཡིན་ན་ཡང་། བཀའ་སློབ་གནང་ཡག་འདི་གའི་བཀའ་སློབ་མ་གནང་གོང་ལ་ཡ། བརྟག་དཔྱད་དང་ཉམས་ཞིབ་དང་། ཅིག་མང་པོ་ཅིག་གཟིགས། ཕྱོགས་ཡོངས་ཀྱི་གནས་ཚུལ་འདི་གའི་ཆ་ཚང་གཟིགས་པའི་ཐོག་ནས་ཕྱོགས་བསྡོམས་བྱས་བྱས་ནས། འདི་འདྲ་ཞིག་ཐོག་ནས་མར་ཅིག་ལམ་སྟོན་འདུག་བྱས་ནས་གནང་བསྡད་ཆགས་ཀྱི་ཡོད་རེད། ད་ལན་གྱི་ཚན་རིག་འདིའི་ཐོག་ལ་ཡིན་པ་ཡིན་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཁ་སང་ཉི་མ་ད་ཁ་ཤས་ཤིག་ནང་ལོགས་ལ་ཡ་ཅིག་བགྲོ་གླེང་ཚོགས་པའི་སྐབས་ལ་བཀའ་སློབ་ཕེབས་ཡོད་རེད། ལྷག་པར་ཁ་སང་དང་དེ་རིང་། དེ་རིང་མཇུག་བསྡོམས་སྐབས་ལ་བཀའ་སློབ་འདུག་ཅིག་ཕེབས་བྱས་ད་ད་ལྟ་གོང་ལ་ཡ་བརྙན་འཕྲིན་ཐོག་ལ་ཡ་གཟིགས་འབུལ་ཞུས་བྱས་འདུག་ཟེར་ཡོད་རེད། བྱས་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་འདི་གའི་ནང་ལོགས་ལ་ཡ་ཅིག་བལྟས་པ་ཡིན་ན། ད་ལོ་ངོ་40་ལྷག་ཙམ་གྱི་རིང་ལ་ཡ་ཚན་རིག་ཐོག་ལ་ཡ་ཐུགས་སྣང་གནང་བྱས་བྱས་ནས། འདི་འདྲས་ཀྱི་ཐོག་ནས་ཕན་ཐོགས་ངེས་ཅན་ཅིག་ཡོད་པ་ཞིག་སྤྱིར་འཛམ་བུ་གླིང་ལ་ཕན་ཐོགས་ངེས་ཅན་ཡོད་པ་དེ་དག་ཅིག་རེད་ལ། ལྷག་པར་ང་རང་ཚོའི་ནང་ཆོས་དང་ཟུང་འབྲེལ་བྱས་པ་ཡིན་ན་ཕན་ཐོགས་ངེས་ཅན་ཅིག་ཡོད་པ་ཅིག་དངོས་སུ་གཟིགས་པའི་ཐོག་ནས་དེ་ལམ་སྟོན་གནང་བཞག་པ་ཡིན་དུས་ཙང་། འདི་ལ་ཡང་ང་རང་ཚོ་ཚང་མ་ལོག་གི་བརྒྱ་ཆ་100་བློས་བཀལ་ཅིག་དང་ཡིད་ཆེས་བྱེད་འོས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་གི་ཡིན། འདི་ནས་ཞུ་ཡ་གཅིག་ལ་ཡ། ད་རེ་ཟུང་གི་ཐོག་ནས་དཔེ་བརྒྱ་ཆ་དང་མ་སོང་ན་བརྒྱ་ཆ་25་ཙམ་གྱི་ཐོག་ནས། ད་དང་པོ་དེ་དགེ་ལུགས་རྒྱུགས་སྤྲོད་ཀྱི་སློབ་ཚན་ནང་ལོགས་ལ་ཡ་ཚན་རིག་སློབ་ཚན་བཙུགས་པ་ཡིན་ན། ག་འདྲའི་འདྲ་ཅིག་ཡོང་གི་ཡོད་ན། གདན་སའི་ད་ཅིག་ཡོད་ན་མེད་ན་དེ། ད་ང་རང་ཚོ་བསླབ་པ་སློབ་གཉེར་དེ་རེད། འདིའི་ཐོག་ལ་ཡ་དོ་ཕོག་འདྲ་འགྲོ་མེད། འཐུས་ཤོར་འདྲ་འགྲོ་མེད་བསམ་པའི། བརྒྱ་ཆ་དུ་མ་སོང་ན་བརྒྱ་ཆ་25་ཙམ་ཐོག་ལ་ཏན་ཏན་གྱི་ཐུགས་དོགས་བྱུང་ཡོད་རེད་ཟེར་ནས་ཞུ་ཡ་གཅིག་ཡིན། འདི་གའི་ཡིན་ན་ཡང་ད་ལན་འདིའི་སྐྱབས་མགོན་ཆེན་པོ་མཆོག་གིས་འདི་བཙུགས་དགོས་ཡ་དང་། ཨ་ནི་འདི་གའི་ཐོག་ལ་ཡ་ལམ་སྟོན་གསལ་པོ་གཅིག་ཕེབས་ཡོད་པ་ཡིན་དུས་ཙང་ལ་ཡ། འདིའི་རིགས་ཀྱི་དོགས་པ་འདི་གས་ཕལ་ཆེར་སེལ་ཡོད་ཀྱི་རེད་བསམ་གྱི་འདུག་འདིའི་ཚོགས་འདུ་དངོས་སུ་ཡོད་པ་རེད། ཚོགས་འདུ་དངོས་སུ་མེད་པ་ཡིན་ན་ཡང་། དེ་ལས་རིམ་བགྲོ་གླེང་སྐབས་ཀྱི་ལས་རིམ་རེད། ལྷག་པར་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་ཐོག་ནས་གསན་མཁན་ཚང་མ་ལོ། ཨ་ནི་བརྒྱུད་ལམ་གྱི་ཐོག་ནས་མར་ཕྱི་གསལ་ནང་གསལ་བྱས་ནས་འདུག་བྱས་རེད། བྱས་ཙང་ཐུགས་དོགས་སེལ་ཡོད་པའི་རེ་བ་ཡོད། ད་ང་རང་སྒེར་གྱི་ཐོག་ནས་བལྟས་པ་ཡིན་ན་ཡང་། ད་ལན་དེ་བགྲོ་གླེང་ཚོགས་པ་དེའི་ཐོག་ནས་ར་སྤྲོད་གསལ་པོ་ཅིག་ཐུབ་འདུག་བསམ་གི་ང་རང་ཚོར་སྣང་བྱུང་། ག་རེ་ཟེར་ན། བགྲོ་གླེང་འདི་གའི་ཚོགས་པའི་སྐབས་ལ་ཡ། ཚན་རིག་མཁས་དབང་ཚོས་ང་རང་ཚོའི་ནམ་རྒྱུན་ཅིག་བཤད་བསྡད་ཡག་གི། གཞུང་ནས་བཤད་བསྡད་ཡག་གི་ཆོས་ཉམས་ལེན་གྱི་རིམ་པ། བྱམས་པ་སྙིང་རྗེ་ལ་སོགས་པ་འདི་གས་ཀྱི་ཅིག་ཁོ་ཚོས་བརྟག་དཔྱད་བྱས་ནས་དངོས་སུ་ར་སྤྲོད་ཅིག་སྟོན་ཡོང་དུས་ཙང་ལ། ང་ཚོས་ནམ་རྒྱུན་བཤད་པ་དེ་བཤད་པ་ཙམ་མ་ཡིན་པ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཅིག་ཁོ་ཚོས་གསལ་སྟོན་བྱས་ཡོང་དུས་ཙང་ལ། འདིས་ང་ཚོའི་ནང་ཆོས་ལ་ཡང་ཕན་ཐོགས་ཀྱི་ཡོད་རེད་བསམ་བསམ་ཅིག་བརྒྱ་ཆ་100། ད་ལན་འདིའི་ཐོག་ནས་ཡིད་ཆེས་དང་ཚོར་སྣང་འདུག་བྱུང་བྱས་ནས་གསལ་བོ་ཅན་བྱུང་། དེ་ཡིན་ཙང་ ཚན་རིག་སློབ་ཚན་བཙུགས་པ་འདི་གིས་ཅིག་ཕེ་སློབ་གཉེར་བྱེད་མཁན་སོ་སོའི་ངོས་ནས་སྐྱབས་མགོན་གྱི་བཀའ་སློབ་ཕེབས་པ་གཞིར་བཟུང་གིས་ཅིག་ཕེ་བརྒྱ་ཆ་དང་མ་སོང་ན་བརྒྱ་ཆ་70 80སློབ་གཉེར་ཐོག་ལ་བཏང་། འདིའི་ལྷག་འཕྲོས་བརྒྱ་ཆ་10 15ཅིག་ཚན་རིག་ཐོག་ལ་ཡ་དུས་ཚོད་བཏང་བྱས་ནས་འདི་འདྲའི་ཐོག་ནས་སློབ་གཉེར་གནང་བ་ཡིན་ན་སློབ་གཉེར་ལ་འཐུས་ཤོར་མ་འགྲོ་བ་ཅིག་དང་ཚན་རིག་གི་ཤེས་ཡོན་ཡར་རྒྱས་ཡོང་ཡ་ཅིག་པའི་ཡིད་ཆེས་བྱེད་ཐུབ་ཀྱི་ཡོད་ཅེས་ཞུ་ཡ་ཡིན། ལགས་སོ། དགེ་བཤེས་དམ་ཆོས་རྒྱལ་མཚན་ལགས་འདི་བཀའ་འདྲི་ད་ཞུ་ཡ་ཡིན། ད་མི་ཐོག་མ་དེ་ངས་རྣམ་པ་ཚོ་ཚང་མར་གོ་སྐབས་ཕུལ་ནས་འདི་ནས་ཕལ་ཆེར་དུས་ཚོད་ང་ཚོ་ཞེ་དྲག་རིང་པོ་མེད་ཙང་ངས་བཀའ་འདྲི་ཞུ་ཡ་དེ་ཕལ་ཆེར་བརྗོད་གཞི་དྲི་བ་ལོགས་ཀ་ལོགས་ཀ་ཐོག་ནས་ཞུས་པ་ཡིན་ན་རྣམ་པ་ཚོ་དགོངས་ཚུལ་ཡང་ཐ་དད་པ་ཡོང་གི་རེད། ཡིན་ནའི་ད་མི་ད་ལྟ་འགན་ཆེ་ཤོས་འདི་ཕྱག་དཔེ་ཁྲིད་གནང་མཁན་ཅིག་གི་ངོས་ནས་འགན་གཙོ་བོ་དེ་དགེ་འདུན་པ་ཚོ་ཕྱག་དཔེ་མཁྱེན་པ་བཟོ་ཡ་དེ་ཡིན་དུས་ཙམ་པ་སྐབས་རེ་ཐུགས་ནང་ལ་ཡ་ག་འདྲས་བྱུང་ཡོད་དགོངས་ཡ་དེ་ཡོང་སྲིད་པ་རེད། འདི་ཡིན་ཙང་ངས་རྣམ་པ་ཚོ་བཀའ་འདྲི་ཞུ་ཡ་དེ་ཡིན། བློ་གསལ་གླིང་གི་ཕྱག་དཔེ་ཁྲིད་གནང་མཁན་དགེ་བཤེས་དམ་ཆོས་རྒྱལ་མཚན་ལགས་ཁྱེད་རང་དགོངས་ཚུལ་ག་རེ་ཡིན་ན། འདི་ནས་ངས་རེ་འདུན་ཞུ་ཡ་ལ་རྣམ་པ་ཚང་མ་ཅིག་བཀའ་ལན་ཐུང་ཙམ་གནང་པ་ཡིན་ན་ང་ཚོ་བཀའ་མོལ་ཡང་ཅིག་བརྗོད་གཞི་མང་བ་ཐོག་ལ་བགྲོ་གླེང་ཞུ་ཆོག་རེད། ལགས་སོ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་དང་པོ་ནས། ང་རང་བསམ་ཚུལ་བྱེད་དུས། ཅིག་དགེ་ལུགས་རྒྱུགས་སྤྲོད་དང་ཚན་རིག་སློབ་ཚན་བཞག་ཡ་འདི་གས་ཏན་ཏན་ནི་ཕུགས་རྒྱང་རིང་པོ་དགོངས་པ་བཞེས་པ་ཡིན་ན། ཐུགས་ཕན་གསོས་པ་ཞེ་པོ་ཡོང་གི་རེད་བསམ་པའི་རེ་བ་ཆེན་པོ་ཡོད། ད་ག་རེ་ལབ་ན་ང་རང་དེ་ཚན་རིག་གི་ཟབ་སྦྱོང་ནང་ལ་ཕྱིན་ནས་ཅིག་མུ་མཐུད་ནས་དེ་འདྲ་ཕྱིན་རྗེས་ལོ་ལྔ་རུ་འགྲོ་མྱོང་། དེ་ལོ་དང་པོ་དེ་ང་ཚོ་སྐབས་དེ་དུས་མཁན་རིན་པོ་ཆེ་གིས་དེ་འགྲོ་མཁན་མ་རག་ནས་ང་ཚོ་འཛིན་གྲྭ་ནང་ཁྲལ་བརྒྱབ་ནས་འདུག་སེ་བཏང་གནང་སོང་། དེ་དང་པོ་རྩ་ཡི་འགྲོ་འདོད་ཁྱོན་མེད། ད་ལོ་དང་པོ་ཕྱིན་རྗེས་ཅིག་དེ་ཏན་ཏན་ཅིག་ཤེས་དགོས་ངེས་འདྲ་བོ་ཅིག་ཁོ་ཅིག་གཞིའི་རྣམ་གཞག་ནང་ལོགས་ཀྱི་གཟུགས་ཅན་གྱི་སྐོར་ནང་ལོགས་ལ་ང་ཚོ་མངོན་པ་གོང་འོག་གི་རྡུལ་ཕྲན་ཅིག་ཡོད་རེད་བ། འདི་ནམ་རྒྱུན་ང་རང་སྲིད་པ་ཞིག་ར་ཡོང་གི་མེད། ཁོ་ཚོ་རྡུལ་ཕྲན་དེ་གས་དེ་བཤད་ཡོང་དུས་ཅིག་དངོས་གནས་ཁོ་པའི་འཆར་གཞི་དང་ལྡན་པའི་སྒོ་ནས་ཁོ་རང་ཚོ་འདི་ག་ཞིབ་འཇུག་བྱེད་ཕྱོགས་དེ་གས་ཅིག་བཤད་ཡོང་དུས། ད་ཕྲ་མོ་དང་ཟབ་པོ། ད་ག་ནང་བཞིན་ཁོ་རང་ཚོ་འདི་གི་རྡུལ་ཕྲན་འདི་བཟོ་གྲྭ་ཁག་ནང་ལ་ཅིག་དངོས་པོ་བཟོ་སྐྲུན་བྱེད་ཡ་ལ་བེད་སྤྱོད་བྱས་བསྡད་ཡོད་རེད་བ། འོ་དེ་འདྲ་བྱེད་དུས་ཁོ་ཚོ་འདི་ཞེ་པོ་ཞིབ་ཚགས་པོ་མཐོང་ཡོང་དུས་མུ་མཐུད་ནས་ནི་ལོ་ལྔ་བར་དུ་ཕྱིན་པ་ཡིན། འདི་འགྲོ་ཡ་དེ་གའི་སོ་སོའི་འཛིན་གྲྭ་ནང་སློབ་ཁྲིད་བྱེད་ཡ་ཐོག་ལ་ཏན་ཏན་ཕན་ཐོགས་བྱུང་སོང་། ད་ག་ནང་བཞིན་ནུབ་ཕྱོགས་ཀྱི་མི་དེ་འདྲའི་མཉམ་དུ་ཐུག་ནས་ཡང་ཁོ་སྟོང་ཉིད་སྐོར་རེད། ང་ཚོ་ནང་ཆོས་འགྲེལ་བཤད་རྒྱབ་པའི་སྐབས་ལ་ཕན་ཐོགས་ཞེ་པོ་ཡོང་གི་འདུག་ཁོ་དཔེ་བཞག་ཡ་དེ་ཁོ་རང་ཚོ་གི་ཚན་རིག་ནང་ཡོད་ཀྱོག་གི་ཅིག་རྣམ་གཞག་དེ་གའི་དེ་ཁོ་དཔེ་ལ་འཁྱེར་བྱས་ནས་དུ་འགྲོ་ཡོང་དུས་ཁོ་ཚོ་སྲིད་པ་ཞེ་པོ་ཞིག་ར་ཏོ་འཕྲོད་ཀྱི་འདུག་ད་དེ་ཅིག་ང་རང་དེ་བསམ་གྱི་འདུག་ར་བ། ཚན་རིག་གི་ད་ལྟ་གཟུགས་ཅན་གྱི་སྐོར་དེ་གཞིའི་རྣམ་གཞག་ནང་ལོགས་ཀྱི་ཅིག་ང་ཚོ་འདི་ནང་པའི་གཞིའི་རྣམ་གཞག་ནང་ལ་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ཡོད་རེད་བ། དེ་ནང་གི་གཙོ་བོ་གཟུགས་ཅན་གྱི་ཕྱོགས་དེ་ཆགས་དགོས་རེད་བ། དེ་ཡིན་དུས་དེ་སེམས་འདུ་བྱེད་ཀྱི་ཐབས་ལ་འགྲོ་དང་མི་འགྲོ་ཟེར་ཡ་དེ་གང་ཟག་ཁོ་རང་གི་འཁྱེར་སྟངས་ཅིག་ཆགས་བསྡད་ཡོད་རེད་དེ། འོ་ན་རྗེ་བཙུན་མི་ལའི་རྣམ་ཐར་ནང་ལས་ཁོ་རང་གི་སྣང་སྲིད་ཐམས་ཅད་དེ་ནི་ཉམས་ལེན་གྱི་ཕྱོགས་ལས་གང་དཔེ་ཆ་གཟིགས་དགོས་མི་འདུག་གསུངས་རེད་བ། དཔེ་ཆ་ཡིན་གཅིག་མིན་གཉིས་གླེགས་བམ་ལ་ལྟོས་དགོས་གལ་ཡོད་མ་རེད། ཁོ་རང་ཕྱི་ལོགས་ནས་ང་རང་ཚོ་ཡུལ་ཅན་ལ་ཁོ་སྣང་བ་གང་ཤར་བ་དེ་ཁོ་མི་རྟག་པའི་རང་བཞིན་དང་ཨ་ནི་སྡུག་བསྔལ་བའི་རང་བཞིན་དང་སྟོང་པ་ཉིད་རང་བཞིན་དུ་ཁོ་ཅིག་ཤར་ཡ་ཅིག་ཡོད་རེད་ཟེར་བ། དེ་ཡིན་དུས་ཁོ་ཚན་རིག་གི་ང་ཚོ་ད་ལྟ་རྡུལ་ཕྲན་གྱི་ད་ཚན་རིག་ཁོ་ཚོས་དེ་quantum physics་ལབ་ཀྱི་ཡོད་བ། ཚད་རྡུལ་རིག་པ། ཚད་རྡུལ་རིག་པ་ཟེར་ལབ་ཀྱི་ཡོད་རེད། ཚད་རྡུལ་རིག་པ་ནང་ལོགས་ཀྱི་རྡུལ་ཕྲ་མོ་གཉིས་ཀའི་གནད་དོན་དེ་ཚོ་མར་ཅིག་ཞིབ་ཚགས་བཤད་ཡོང་དུས། ང་ཚོ་མདོ་ནང་ལས་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་ཟེར་བ། ཆོས་ཐམས་ཅད་རྨི་ལམ་ལྟ་བུ་རེད་ཟེར་ཡ་གི་དཔེ་དྲུག་བདུན་ཅིག་བཞག་ཡོད་རེད་བ། དེ་ཚོ་ལས་མཚམས་མཚམས་ཨ་ལས་ཅིག་སྙན་པོ་ཞེ་པོ་ཡིན་པ་འདྲ་པོ་ཅིག་ཁོ་ཅིག་ང་ཚོའི་སྣང་ཚུལ་ལ་མཁྲེགས་པོ་འདྲ་པོ་ཅིག་ཅིག་ཐོ་བ་ཁྱེར་ཅིག་གཏོར་དགོས་ངེས་ཀྱི་མཁྲེགས་པོ་ཞེ་པོ་ཅིག་སྣང་ན་ཁོ་གནས་ཚུལ་དེ་བེ་གའི་སོབ་སོབ་འདྲ་པོ་ཅིག་དང་ཁོ་རང་ནུས་པའི་རང་བཞིན་ལྡན་པའི་བཟོ་འདྲ་ཅིག་ད་ཁོ་ཚོས་དེང་སང་རྡུལ་ཚང་མ་ལ་རླབས་ཀྱི་རང་བཞིན་ལྡན་པ་བཤད་བསྡད་ཀྱི་འདུག་བ། ད་རླབས་ཀྱི་རང་བཞིན་ལྡན་པ་ཡིན་ན་ཁོ་སྙན་པོ་ཞེ་པོ་ཅིག་ཡིན་པ་ཅིག་དང་ནུས་པའི་རང་བཞིན་ཡིན་པ་ཅིག་དེ་འདྲ་ཞིག་མཐོང་གི་འདུག་དེ་ཡིན་དུས་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་པའི་ང་རང་དེ་ཡིད་ཆེས་ཡོད། དེ་ད་དེ་སྐུ་མདུན་རིག་འཛིན་སྒོ་མང་ཕྱག་དཔེ་དགེ་རྒན་བློ་བཟང་ལགས། ད་ཕྱོགས་གཞན་དག་ཅིག་ནས་གཟིགས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཐུགས་སྤོབས་ཆེན་པོའི་ཐོག་ནས་ད་དེ་རིང་བཀའ་གནང་ཡ་དེ་རུ་ད་སློབ་ཚན་དུ་བསྡུས་པའི་ཐུགས་དགྱེས་པོ་བྱུང་བ། དཔེར་ན་དགེ་བཤེས་བློ་བཟང་བསྟན་འཛིན་ལགས་ད་དེ་ད་ལྟ་བར་དུ་དཀའ་ལས་བརྒྱབ་ཡ་འདི་རྩ་བའི་བླ་མའི་ཆེད་དུ་ད་སྒྲུབ་པའི་མཆོད་པ་ཚུལ་དུ་ཕུལ་གྱི་ཡོད་ཟེར་བྱས་ད་སྐུ་ལས་སྐྱོན་ཡོང་བྱུང་བ་ནས་དུ་གསུངས་པ་རེད། དགེ་བཤེས་ལགས། གལ་ཏེ་འདི་ལམ་ལ་མ་ཕྱིན་པ་ཡིན་ན་ག་རེ་མཚོན་གྱི་རེད་འདི། ད་དེ་དང་ད་ལམ་ལ་མི་འགྲོ་ཡ་སྲིད་ཀྱི་མ་རེད་བསམ་གྱི་འདུག་ག་རེ་ཡིན་ནམ་མ་ན་སྐྱབས་མགོན་རིན་པོ་ཆེ་གིས་ནི་དངོས་གཞི་བླ་ན་མེད་པ་ནི་སློབ་གྲྭ། ངས་འདི་དཔེ་མཚོན་ཞིག་ཞུས་ན་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ཡ་གཞི་རིམ་གྱི་སློབ་གྲྭ་ཁག་ནང་ལ་ཡ་ཚད་མ་རིག་པ་བསླབ་གནང་ཡ་དེ་ 50 ང་གྲངས་ད་ག་ད་སློབ་གྲྭ་བཙུགས་པ་ནས་བཟུང་དགོངས་བཞེས་ཡོད་རེད། ད་ལྟ་བར་དུ་འགྲུབ་ཡོད་མ་རེད་པ། འགྲུབ་མ་འགྲུབ་པས་མ་ཚད་ཐོག་མར་ཡོད་པ་དེ་མེད་པ་བྱས་ལམ་ལྷོང་ཆེན་པོ་བརྩི་དགོས་རེད་པ། ད་ཡིན་དེ་འདྲའི་སོར་ཅིག་དགོན་སྡེ་གྲྭ་ཚང་ཁག་ནང་ལ་ཡོང་མ་སྲིད་པ་མ་རེད། ཡིན་ནའི་ངས་དེ་ཐོག་ནས་ག་འདྲ་ཞུ་གི་ཡོད། ཧ་ལམ་ད་དགོན་སྡེ་གྲྭ་ཚང་གི་ཐོག་ལ་ད་ད་ལྟ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་སྒྲུབ་ཕྱོགས་ལ་ད་ཧ་ལམ་ཡོང་མི་སྲིད་པ་འདྲ་བོ་མ་རེད་བསམ་གི་འདུག་ང་ཡིན་ན། ད་ཧ་ལམ་100%འོ་ད་གཏན་འཁེལ་འདྲ་བོ་ཆགས་འགྲོ་གི་རེད་བསམ་གི་འདུག་སྤྱིར་ན་སྐྱབས་མགོན་རིན་པོ་ཆེ་ལོ་ངོ་ད་40་50་རིང་ལ་ཚན་རིག་པ་དང་མཉམ་དུ་བཀའ་མོལ་གནང་། ཨ་ནི་ཚན་རིག་དེ་དང་ནང་ཆོས་གཉིས་དེ་མཉམ་དུ་མཉམ་དུ་འགྲོ་གི་ཡོད་པ་དང་གཅིག་གཅིག་ལ་ཨ་ནི་ཕན་ཐོགས་རླབས་ཆེན་པོ་ཡོད་པ་ཕར་ཚན་རིག་མཁས་དབང་དེ་ཚོ་དང་བགྲོ་གླེང་མང་པོ་གནང་བྱས་ནས་ཨ་ནི་མཐའ་མ་གདན་ས་ཁག་ལ་འདུག་སུ་ཨ་ནི་གཅིག་ལམ་སྟོན་གནང་བྱས། ད་ལན་གནང་བ་ཙམ་མ་ལས་ད་ལན་ཨ་ནི་གདན་ས་ཆེན་པོ་འདིའི་ནང་ལ་ཨ་ནི་ཚན་རིག་གི་མཁས་དབང་མང་པོ་ཨ་ནི་སྤྱན་གདན་འདྲེན་ཞུས་བྱས་ནས་ཨ་ནི་གདན་སའི་མཁན་ལས་ཟུར་རྣམ་པ་དང་དེ་ག་ནང་བཞིན་དཔེ་ཁྲིད་དགེ་རྒན་རེད། དེ་ག་ནང་བཞིན་གྲྭ་མང་ཡོངས་རྫོགས་ཉི་མ་མང་པོའི་རིང་ལ་ཨ་ནི་ཚན་རིག་པའི་མཁས་དབང་དེ་ཚོ་གིས་འགྲེལ་བཤད་རྒྱབ་སྟངས་རྒྱབ་ལུགས་དེ་ཚོ་ཨ་ནི་གྲྭ་པ་མང་གི་ཐུགས་ལ་ཨ་ནི་དཔའ་པོ་འདྲ་པོ་ཅིག་དང་སེམས་ལ་རན་པོ་འདྲ་པོ་དེ་ཡང་ཧ་ལམ་ནང་ཆོས་དང་མི་མཐུན་པ་མེད་པ་འདྲ་པོ་ཅིག་དངོས་གནས་དྲང་གནས་ནང་ཆོས་ནས་བཤད་བཞག་པའི་ད་ཚད་མའི་སྐོར་ནས་བཤད་པའི་རྣམ་གཞག་དང་དེ་ག་ནང་བཞིན་ད་ཕྱིའི་གཟུགས་ཅན་རྣམ་གཞག་དེ་ཚོ་ཕྲན་བུ་ཕྲན་བུ་མ་གཏོགས་མཉམ་དུ་མཉམ་དུ་འགྲོ་བསྡད་མཁན་འདྲ་པོ་ཅིག་ད་ལྟའི་ཨ་ནི་དགེ་འདུན་མང་གི་ཨ་ནི་གཟིགས་སྣང་ལ་དེ་ཚོ་འཆར་བསྡད་ཡོད་རེད། ཨ་ནི་དགེ་འདུན་མང་ཡིན་ན་ད་འདི་འདྲའི་རིགས་དེ་ཡང་སེ་ཡང་སེ་བྱུང་ན་ཨ་ནི་ཡག་པོ་ཞེ་དྲག་ཡོང་ས་རེད། དགེ་འདུན་མང་ལ་ཨ་ནི་དོན་གཉེར་ཆེན་པོ་ཡོང་གི་འདུག་ཟེར་ནས་བསམ་འཆར་དེ་ཚོ་ཆེན་པོ་ཡོང་གི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ན་ད་གིན་བཀའ་སློབ་གནང་སོང་། མ་འོངས་པ་ན་ཡང་ལོ་ངོ་གཅིག་གཉིས་གཞུག་ལ་གདན་ས་ཆེན་པོ་དེ་འདྲའི་ནང་ལ་ཡང་བསྐྱར་འདི་འདྲའི་ཨ་ནི་བགྲོ་གླེང་ཆེན་པོ་ཚུགས་ཡག་གི་ཨ་ནི་ཐུགས་སྨོན་དང་ག་རེ་ཟེར་དགོས་རེད། ད་རེ་འདུན་ཡོད་ཟེར་བཀའ་གནང་སོང་། དེ་ག་ནང་བཞིན་ད་ཤུགས་ཆེ་རུ་འགྲོ་ཡ་མ་གཏོགས་དེ་ཐོག་ལ་ཨ་ནི་ལྟ་ཚུལ་དང་མཐོང་ཚུལ་ཤུགས་ཆུང་དུ་དང་ནུས་པ་ཆུང་དུ་ཨ་ནི་མ་འོངས་པ་ནང་བཞིན་ཚན་རིག་གི་དེ་མེད་པ་ད་རྩ་བ་ཉིད་ནས་ཆགས་ཀྱི་མ་རེད་བསམ་གྱི་འདུག་ང་རང་ཡིན་ན། དགེ་བཤེས་བསྟན་འཛིན་བཟང་པོ་ལགས། ངེས་པར་ཚན་རིག་སློབ་སྦྱོང་མ་བྱས་ན་སྐྱོན་ག་རེ་ཡོང་གི་རེད། དཔེར་ན། བཤད་སྲོལ་གཅིག་ལ་དུས་རབས་དང་མཉམ་པར་འགྲོ་དགོས་ཀྱི་རེད། ད་རིག་གཞུང་ག་འདྲས་བྱས་པ་ཡིན་ནའི་དུས་རབས་དང་མཉམ་པར་འགྲོ་ཐུབ་མཁན་གྱི་རིག་གཞུང་དེ་ཡིན་ན་གནས་ཀྱི་རེད། དུས་རབས་དང་མཉམ་པར་འགྲོ་མ་ག་དུས་ཀྱི་འཕོ་འགྱུར་དང་མཉམ་པར་འགྲོ་མ་ཐུབ་མཁན་རིག་གཞུང་ཅིག་ན་གནས་ཀྱི་མ་རེད་ཅེས་བཤད་སྲོལ་གཅིག་ཡོད་རེད་པ། དགེ་འདུན་པ་ཚོས། ད་ལྟ་བོད་པའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་ད་བཤད་གྲྭའི་ལྟེ་གནས་ཆེན་པོ་ཡོད་སའི་ཅིག་དགེ་འདུན་དགོན་པ་གྲྭ་ཚང་ཁག་ནང་གི་དགེ་འདུན་པ་ཚོས་དེང་སང་གི་རིག་གསར་ཟེར་འདི་ཚན་རིག་མ་སྦྱངས་པ་ཡིན་ན། ད་ལྟའི་ནང་པའི་རིག་གཞུང་ཕྱུག་པོ་དེ་མ་གནས་ཡག་ཉེན་ཁ་ཡོད་རེད་དགོངས་ཀྱི་ན། དེ་སོ་དེ་ཡོང་ནས་དོགས་པ་ཡོང་སྲིད་པ་ཞིག་རེད། གང་ཟེར་ལབ་པ་ཡིན་ན། འཛམ་བུ་གླིང་ཁྱོན་ཡོངས་སུ་རྫོགས་པ་ཆ་ཚང་གིས་དེང་རབས་ཀྱི་ཤེས་ཡོན་དང་དེང་རབས་ཀྱི་ཡོན་ཏན་ལ་ཡང་ཨ་ནི་ཡིད་ཆེས་དང་བརྟན་པོ་ཞེ་པོ་བྱུང་གི་ཡོད་པ་ཡིན་ཙང་། དེ་འདྲས་ཀྱི་ཆ་ནས་ཨ་ནི་སོ་སོ་གི་གནའ་རབས་ཀྱི་ཡོན་ཏན་དེ་ཡོད་པ་དེ་ཨ་ནི་གཞི་མའི་ཐོག་ལ་ཡང་གཞན་ལ་ཡང་བསྟན་ཐུབ་པའི་ནུས་པ་འདྲ་བོ་དེ་དེང་རབས་ཀྱི་ཡོན་ཏན་གྱི་ཐོག་ནས་སྟོན་ཐུབ་ཀྱི་ཡོད་པ་ཡིན་ཙང་། དེ་གི་ཡང་རྦད་ཁོ་ར་ད་རྩ་མེད་འདྲ་བོ་འགྲོ་གི་རེད་ཟེར་ཡ་དེ་ཞེ་པོ་ཁག་པོ་རེད། དེ་ཡིན་ན་ཡང་ཁྱབ་སྤེལ་འགྲོ་ཡ་ལ་གནོད་སྐྱོན་ཆེན་པོ་ཡོང་གི་ཡོད་རེད། དེ་འདི་དེ་རེད། དེ་ཡིན་ཙང་ད་གིན་གོང་དུ་ཡང་ཁོ་རང་གི་དྲི་བ་འདི་བྱས་ཙང་འདི་བཀོད་སོང་། འདི་ངས་རྒྱག་པ་མ་འགྲོ་དྲན་སོང་། བྱས་ཙང་གལ་སྲིད་ཕ་གི་གི་ག་ཟེར་དགོས་རེད། ཚན་རིག་སློབ་སྦྱོང་བྱས་ནས་ལམ་ལྷོང་མ་འགྲོ་བ་དེ་འདྲ་ཡོང་སྲིད་པ་རེད་ཅིག་ཡིན་པ་ཡིན་ན་ཟེར་ཡ་གི་ཨ་ནི་ཅིག་བརྟག་པ་མཐའ་སོང་གི་བྱ་ཅིག་ཅིག་དྲི་བ་ཞིག་གནང་སོང་། བྱས་ཙང་འདི་འོག་ནས་ད་ལྟ་རྒན་བློ་བཟང་ལགས་བྱོན་པ་ཚོའི་འོག་ནས་སྤྱིར་བཏང་ཆགས་པ་ཡིན་ན་རྒྱུ་མཚན་དང་ལྟོས་གྲུབ་ག་པར་ལྟོས་པ་ཡིན་ན་མི་གང་གས་ཀྱིས་ཁོ་སུ་དང་སུ་ཡིན་ན་ཆུ་ད་ནང་པའི་གི་གཞུང་ལ་སྦྱང་མཁན་འདི་རྒྱུ་མཚན་རིགས་པའི་ཐོག་ནས་ཤེས་ཀྱི་ཡོད་པ་ཡིན་ཙང་། རྒྱུ་མཚན་རིགས་པའི་ཐོག་ནས་དངོས་གྲུབ་བྱུང་བ་ཡིན་ན་ཨ་ནི་ལག་ལེན་འགྲོ་བ་འདི་ད་དགོས་དོན་ད་ཁ་ཚ་གི་ངས་ང་ཚོ་ཚོགས་འདུ་ཚོགས་བསྡད་པ་འདི་མི་གང་ག་ལ་ཡང་ཕན་ཐོགས་ཡོང་བ་འདི་གང་གས་ཀྱིས་མྱོང་ཚོར་སྒྲུབ་ཐུབ་པ་རེད། གལ་སྲིད་ད་ལམ་ལྷོང་མ་བྱུང་བ་ཡིན་ན་ཡང་ཨ་ནི་ཆེ་ད་ཚིག་འདི་ཡོད། སེམས་དགེ་བ་ལ་ཉེས་པ་མེད་ཟེར་ཅིག་གི་ཨ་ནི་འདི་གསུང་གི་ཡོད་རེད། ཅི་ད་སེམས་དགེ་བའི་ཀུན་ནས་བསླངས་ནས་རང་གི་བྱ་བ་ག་རེ་བྱས་པ་ཡིན་ན་ཡང་བྱ་བ་དེ་མ་འགྲུབ་པ་ཡིན་ན་ཨ་ནི་ད་ལྟ་སྒྲུབ་པའི་མཆོད་པ་འགྲུབ་ཀྱི་མ་རེད་ཟེར་བཤད་ཐུབ་ཡ་ཡོད་མ་རེད། སེམས་དགེ་བ་ལ་ཉེས་པ་མེད་ཟེར་ཚིག་འདི་གིས་སྒྲུབ་པའི་མཆོད་པ་ལ་ཡང་མ་འགྲུབ་པ་དེ་ཨ་ནི་འགྲོ་ཐུབ་ཀྱི་མ་རེད་ཞུ་ཡ་ཡིན། རྒན་ཞིང་ཆེན་ཚང་ལགས་དགེ་བཤེས་ཆུང་སངས་རྒྱས་ལགས། ད་དེ་ངས་འདི་ཁོ་རང་ཚོ་ཕྱག་དཔེ་མཁྱེན་མཁན་རེད་ཞུ་དུས་ཙམ་པ། གསན་མཁན་རྣམ་པ་ཚོས་འདི་གཅིག་མཁྱེན་དགོས་རེད། གང་ལྟར་ཁོ་རང་ཚོ་ལ་ཡང་དགེ་ཕྲུག་ད་འཛིན་གྲྭ་མང་པོ་དགེ་ཕྲུག་བརྒྱ་ཕྲག་ཁ་ཤས་ཉིན་ལྟར་རེ་བཞིན་ད་ཆུ་ཚོད་མང་པོ་ཕྱག་དཔེ་ཁྲིད་གནང་མཁན། སྤྱི་བཏང་འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། གང་ལྟར་སྤྱི་ཚོགས་གཅིག་གི་ནང་ལ་ཤུགས་རྐྱེན་ཧ་ལས་པའི་ཆེན་པོ་ཡོད་པ། ལྷག་པར་དུ་གདན་ས་གྲྭ་ཚང་ཁག་ནང་ཅིག་ཁོ་རང་ཚོས་ ལུགས་སྲོལ་ཅིག་ཡོད་རེད། འགྲོ་སྟངས་ཅིག་ཡོད་རེད། འདི་ནང་ལ་ཡ་ཕྱག་དཔེའི་དགེ་རྒན་ཚོ་ལ་ཡ་དགེ་འདུན་པ་ཚོས་ཞེ་པོ་ཅིག་བརྩི་མཐོང་ཆེན་པོ་ཞུ་ཡ་དང་། ཨ་ནི་ཕྱག་དཔེའི་དགེ་རྒན་རྣམ་པ་ཚོས་གང་ལྟར་དེ་ཅིག་གི་རེ་དོགས་གང་ཡང་མེད་པའི་ཐོག་ནས་ཁོ་རང་ཚོ་གང་མཁྱེན་པ་འདི་བསླབ་གནང་ཡ། གང་ལྟར་ཁོ་རང་ཚོ་ཕྱག་ལས་ནུས་པ་ཆེན་པོ་ཞེ་པོ་ཅིག་གང་ལྟར་དགོན་པ་གྲྭ་ཚང་གཅིག་གི་ནང་ལོགས་ལ་ཡ་ཨ་ནི་དགེ་འདུན་གྱི་གང་ལྟར་ཅིག་བཤད་གྲྭ་ཡག་པོ་གནས་ཐུབ་ཡ་དེ་ཁོ་རང་ཚོའི་བཀའ་དྲིན་རེད་ཟེར་དགེ་འདུན་པ་ཚང་མས་ངོས་འཛིན་དེ་གནང་གི་ཡོད་རེད། འདི་ཅིག་གསལ་བཤད་བྱུང་བ་གྲུབ་སོང་། ད་ལྟ་མཐུན་པའི་ཆ་རྒན་བློ་བཟང་། ད་ལྟ་རྒན་དམ་ཆོས་རྒྱལ་མཚན་ལགས་ཀྱིས་གསུངས་སོང་། རྒན་རྣམ་པ་ཚང་མས་ད་མཐུན་པའི་ཆ་མང་པོ་ཞིག་གསུངས་པ་རེད། དཔེར་ན་ཚིག་དོན་རིག་པའི་ནང་ལ་ཡང་ཁོང་ཚོས་དཔྱད་པ་བྱས་པའི་སྐབས་ལ་ཧ་ལམ་ཅིག་ལྟོས་གྲུབ་ཀྱི་རིག་པའི་ཁ་སང་ད་ལྟ་ཧྥ་རན་སི་གི་ཚན་རིག་པ་ཁོ་རང་གིས་ཧ་ལམ་ལྟོས་གྲུབ་རིག་པའི་སྐོར་གལ་ཆེན་ཅིག་མར་འགྲེལ་བཤད་སྐྱོན་ཡ་དང་མགོན་པོ་ཀླུ་སྒྲུབ་ཀྱི་ལུང་དེ་འདྲས་དྲངས་ཡ་དེ་འདྲས་གནང་གི་འདུག་ད་ནང་བཞིན་ད་གཞི་དངོས་པོའི་གནས་ལུགས་སྒང་ལ་མཐུན་པའི་ཆ་མང་པོ་ཞིག་ཡོད་རེད། ད་མ་མཐུན་པའི་ཆ་ལ་ཁ་སང་ཀོན་ཤི་སི་ནེ་སི་ཟེར་ཡ་དེ་ཅིག་ཤེས་པའི་སྐོར་འགྲེལ་བཤད་རྒྱབ་ཡོང་དུས་ཙམ་པ། ད་ཁོ་ཚོས་འགྲེལ་བཤད་རྒྱག་དེ་ཞེ་དྲག་ཚད་དམའ་བོ། དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་ཟེར་དེ་འགྲེལ་བཤད་མ་བརྒྱབ་ན་ཨ་ནི་ཁ་ཚོ་ངོས་ལེན་མ་བྱས་ན་མང་པོ་ཅིག་མ་བདེ་བ་ཡོད་པ་ཡིན་ནའི། ཁོ་རང་ཚོས་ད་ལྟ་རྒན་གསུངས་པ་ནང་བཞིན་བྱས་བྱས་ཡོད་ན་གཟུགས་ཅན་གྱི་དངོས་པོ་ཅིག་ཐོག་ལ་ཡོད་དགོས་རེད་ཟེར་ཁས་ལེན་འདི་གིས་ད་འདི་ནང་པ་དང་མ་མཐུན་པ་ཆེན་པོ་རེད་བ། མ་མཐུན་པའི་ཆ་འདི་ཚོའི་སྒང་ལ་དགེ་འདུན་པ་ཚོས་ཞེ་པོ་ཅིག་སློབ་སྦྱོང་གནང་པ་ཡིན་ན། ཡང་ཅིག་གི་ཤེས་པའི་འགྲོ་སྟངས་ཀྱི་ཐོག་ནས་མི་སོ་སོའི་རྣམ་དཔྱོད་འགྲོ་སྟངས་དང་དེ་འདྲ་གི་ཐོག་ནས་ལོག་པ་སྐྱེ་ཡག་དང་དེ་འདྲའི་ཉེན་ཁ་ཡོད་ན། དཔེར་ན་ལས་རྒྱུ་འབྲས་ཟེར་ཡ་དེ་གཟུགས་ཅན་དངོས་པོའི་ཐོག་ནས་བཞག་ཐུབ་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་དེ་གཟུགས་ཅན་དངོས་པོའི་ཐོག་ནས་བཞག་ཐུབ་ཡ་ཡོད་མ་རེད། དེ་འདྲའི་ཉེན་ཁ་ཡོད་ན་མེད་ན། ཚན་རིག་མཁན་དྲགས་ནས། ལགས་རེད། ད་དེ་དྲི་བ་གལ་ཆེན་པོ་རེད། རྩ་བའི་ད་ལྟ། ང་ཚོ་གདན་སའི་ནང་ལོགས་ལ་ཡ་ཚན་རིག་གི་སློབ་སྦྱོང་གནང་མཁན་ཅིག་ཡིན་པ་ན། ད་གཞི་མེད་ང་རང་ཚོ་གདན་སའི་གི་ཐུན་མོང་མ་ཡིན་པའི་བསླབ་པ་སློབ་གཉེར་དེ་ད་ཅིག་རབ་བྱུང་པ་ཡིན་ན་གཞི་རྩ་བརྟན་པོ་ཅིག་ཡོད་པའི་ཐོག་ནས་སྦྱང་དགོས་ཆགས་ཀྱི་རེད། ད་འདི་འདྲའི་ཅིག་ཐོག་ནས་སྦྱངས་པ་ཡིན་ན་ད་ལྟའི་གནས་ཚུལ་འདི་ཚོ་ཡོང་ཡ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་ཅིག་ད་ལྟ་བགྲོ་གླེང་ཚན་རིག་དང་ནང་ཆོས་བར་དུ་ལ་ཡ་གོ་བསྡུར་གནང་ཡ་དེ། ནང་ཆོས་ནས་བཤད་པ་དང་ཚན་རིག་ནས་བཤད་པ་ཕྱོགས་ཐམས་ཅད་ནས་མཐུན་པ་བཟོ་ཡ་འདི་འདྲའི་དོན་དག་ལ་ཡ་བགྲོ་གླེང་གོ་བསྡུར་གནང་དགོས་པ་མ་རེད། མཐུན་པའི་ཆ་མང་པོ་ཡོད་རེད། མི་མཐུན་པའི་ཆ་མང་པོ་ཡོད་རེད། ད་མཐུན་པའི་ཆ་འདི་ཚོ་ལ་ཡ་ཡང་གཅིག་ལས་གཅིག་ག་རེ་སྤུས་དག་ག་འདུག་གཅིག་ནས་གཅིག་གཅིག་དཔེ་ལེགས་ཆ་ལེན་ནས་སྤུས་དག་ཏུ་ག་རེ་བཏང་ཡ་འདུག་འདི་ཚོའི་ཐོག་ལ་གོ་བསྡུར་ཅིག་གནང་བསྡད་ཀྱི་ཡོད་རེད། མི་མཐུན་པའི་ཆ་འདི་གས་ལ་ཡ་དཔེར་ན་ང་ཚོ་ཁ་སང་ཉི་མ་ཁ་ཤས་ནང་ལོགས་ལ་ཡ། ད་ཚན་རིག་པ་ཡོངས་རྫོགས་ད་རེད་མི་འདུག་ཚན་རིག་པ་ཁག་ཅིག་གིས་དེ་ཤེས་པ་འདི་ཚོ་མཐར་གཏུགས་པ་ཡིན་ན་གཟུགས་ཅན་དངོས་པོ་ལ་ཡ་བརྟེན་དགོས་ཡ་ཅིག་དེ་ཡང་ཡ་གཏུགས་ཡོང་དུས་ཙང་ད་ཀླད་པ་ལ་ཡ་ཐུག་བསྡད་མཁན་ཅིག་འདོད་ཚུལ་འདི་འདྲ་ཅིག་ལྟ་ཚུལ་འདི་འདྲ་ཅིག་ཡོད་པ་འདིའི་ཐོག་ལ་ཡ་ང་རང་ཚོ་ནང་པའི་ངོས་ནས་འདི་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་མང་པོ་ཅིག་དང་འགལ་འདུ་ཡོང་བསྡད་ཀྱི་འདུག་བྱས་བྱས་ནས། དཔེ་དྲི་བ་མང་པོ་ཅིག་འདུག་སེ་ཕུལ་ཡོད་རེད། དྲི་བ་འདི་གའི་ཕུལ་བ་ལ་བརྟེན་ནས་ཚན་རིག་པ་ཚོས་ཁོ་རང་ཚོའི་འདོད་ཚུལ་དེ་ལ་ཡང་གནོད་བྱེད་ཅིག་སླེབས་ཡོང་འདུག་ན། ཁོ་རང་ཚོའི་འདོད་ཚུལ་དེ་ལ་ཡང་རྩ་བའི་གྲུབ་མཐའ་ཡིན་བྱས་བྱས་ནས་བཤད་བསྡད་པ་མ་ཡིན་པ། འདི་ལ་ཡང་བསྒྱུར་བཅོས་རོགས་ག་རེ་བཏང་དགོས་ཀྱི་འདུག་འགྱུར་བ་རོགས་ག་རེ་བཏང་དགོས་ཀྱི་འདུག་བསམ་བློ་གཉིས་པ་ཅིག་བཏང་དགོས་ཡ་ཅིག་གནས་ཚུལ་ཆགས་ཡོང་གི་རེད། ཁོ་བློ་གཟུ་བོར་གནས་པ་ཡིན་དུས་ཙང་ལ། བྱས་ཙང་ད་འདི་འདྲས་ཀྱི་ཐོག་ནས་ཁོ་རང་ཚོའི་འདོད་ཚུལ་དེ་ལ་ཡང་ང་ཚོ་ནང་པའི་གཞུང་ནས་བཤད་བཞག་པ་འདི་གས་ཀྱི་གནོད་བྱེད་ཅིག་མཐོང་ཡོང་དུས་ཙང་ལ། ད་ལྟ་ཁོ་ཚོས་བཤད་ཀྱི་ཡོད་དེ་འདོད་ཚུལ་འདི་འདྲ་ཅིག་རེད་དེ། རིམ་པས་རིམ་པས་ཀྱི་བསྒྱུར་བཅོས་ཅིག་བཏང་ནས་ནང་པའི་གཞུང་ནས་བཤད་པ་འདི་འདྲ་བོ་ཅིག་སྒང་ལ་ཡ་འགྲོ་སྲིད་པ་ཅིག་རེད་བྱས་བྱས་ནས། གཅིག་ཏུ་ཞུ་ཡ་ཡིན། རྩ་བའི་ད་ལྟ་ཞུས་པ་ནང་བཞིན་ད་ལོག་ལྟ་རེ་ཟུང་རེ་ཟུང་ལ་ཡོང་སྲིད་པ་རེད། གཅིག་ཚན་རིག་ལ་དབྱིངས་ཞུགས་དག་ལ་ཆོས་གཅིག་པའི་ནང་ཆོས་ནས་བཤད་པ་འདི་གའི་གཅིག་ཞེ་དྲག་གི་ཐུགས་སྣང་ཆུང་དུ་འགྲོ་ཡ་ད་རེ་ཟུང་རེ་ཟུང་ཡོང་སྲིད་པ། ད་འདི་ཚོའི་རིགས་དེ་ཏན་ཏན་གཟབ་གཟབ་གནང་དགོས་ཡ་གཅིག་དང་། ང་རང་ཚོའི་ཕྱོགས་ཡོངས་ཀྱི་ཐོག་ནས་འདིའི་ཐོག་ལ་ཡ་སློབ་གསོ་སྤྲད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ། ལྷག་པར་ད་ང་ཚོ་ད་ལྟ་དཔེ་ཁྲིད་དགེ་རྒན་གྱི་ཐོག་ལ་ཡ་དྲི་བ་འདུག་སེ་ཡིན་དུས་ཙང་། སོ་སོ་སོ་སོའི་དགེ་ཕྲུག་ལ་ཡ་ང་ཚོ་ནང་པའི་གཞུང་ནས་བཤད་པ་དེ་གའི་ངོ་སྤྲོད་གསལ་པོ་ཅིག་དང་། སློབ་གསོ་དཔེ་གསལ་པོ་ཅིག་རྒྱབ་དགོས་དེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་ལགས། དེ་ནས་ད་དགེ་བཤེས་དམ་ཆོས་རྒྱལ་མཚན་ལགས། ང་ཚོ་དུས་ཚོད་མེད། ཕལ་ཆེར་ད་སྐར་མ་5་ཙམ་ཞིག་ཡོད་ས་མ་རེད། རྒན་དམ་ཆོས་རྒྱལ་མཚན་ལགས། འདི་བྱུང་རེད། ཚན་རིག་པ་འདི་ཚོས་སོ་སོའི་ཁེ་ཕན་ཅིག་མེད་པ་ཡིན་ན། ད་འདི་རང་རྒྱལ་གཞན་ཕམ་གྱི་ཁེ་ཕན་མ་རེད། ཁེ་ཕན་ཅིག་མེད་པ་ཡིན་ན། ཁོ་ཚོ་འཛམ་བུ་གླིང་ནང་འགྲོ་སྟངས་ཁོ་རང་ནས་དགའ་ཆེན་སྤོབས་པ་ཡོད་དེ། ངས་སོ་སོས་སྦྱངས་པའི་ཡོན་ཏན་དེ་ལ་མཁས་པ་ཚད་མཐོ་པོ། ད་དེའི་ཕན་ངེས་དེ་ཚང་མ་འདི་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ཁྱེད་རང་ཚན་རིག་གི་མི་ཟབ་སྦྱོང་ལ་ཡ་ཐེངས་མ་ཁ་ཤས་ཕེབས་ཡོད་རེད། ག་རེ་བྱས་ནས་ཁོ་ཚོས་ནང་པའི་རིག་གཞུང་དེ་ལ་ཡ་གཅིག་གི་འབྲེལ་བ་བྱེད་ཡ་དང་། མུ་མཐུད་ནས་ཁོ་ཚོས་དེ་འབྲེལ་བ་བྱས་པ་ཙམ་མ་ཡིན་པར་རྒྱུ་མི་བཏང་བྱས་ག་ད་ཅིག་ཞིབ་འཇུག་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ག་རེ་ཡོད་རེད་དེ་ན། དེ་ལ་ད་དེ་ཁོ་རང་ཚོས་དེ་ང་ཚོ་ལྟ་གྲུབ་དེ་དེ་ནང་ལོགས་ནས་ཁོ་རང་ཚོ་ལས་ཁ་ཡོད་ལག་ཡོད་ཀྱི་ལེགས་ཆ་མང་པོ་ཞིག་ཁོ་རག་གི་ཡོད་པ་གསལ་པོ་རེད་བ། ཡིན་དུས་ཁོ་ཚོས་ཀྱི་ད་ཚན་རིག་མཉམ་དུ་གཅིག་གོ་བསྡུར་བྱས་པ་ཡིན་ན། མ་འོངས་པ་ཚན་རིག་ལ་གྲུབ་འབྲས་མང་པོ་ཞིག་ཁོ་ང་ཚོ་ནང་ཆོས་ནང་ལོགས་ནས་ཕར་ཁོ་ཁ་གསབ་བྱས་བྱས་རེད་བ། ཁོ་གྲུབ་དོན་མང་པོ་ཞིག་གསལ་རུ་འགྲོ་ཡ་ཅིག་དང་། དེ་གི་ཁ་ཕྱོགས་དེ་ཡང་ད་ལྟའི་ཆ་ལ་ཁོ་གཅིག་ལོག་རེད། བེ་ཀ་རེད། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་དགོངས་སེལ་ཞུ་རྒྱུ། ད་ལྟ་དྲ་རྒྱའི་འབྲེལ་ལམ་ཆད་པར་བརྟེན་ནས་མོན་གྷོ་འདོད་རྒུ་གླིང་ནས་ཐད་ཀར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ་མུ་མཐུད་རྒྱུ་དཀའ་ངལ་འཕྲད་ཀྱི་འདུག་ང་ཚོས་སླར་ཡང་འབྲེལ་བ་མུ་མཐུད་ཞུ་རྒྱུའི་འབད་བརྩོན་ཞུ་གི་ཡིན། འོན་ཀྱང་འབྲེལ་མཐུད་མ་བྱུང་གོང་དེར། དེ་སྔ་ཕྱི་ལོ་2007ལོར་སེམས་དང་སྲོག་གི་ཚོགས་འདུ་ཐེངས་14སྐོང་ཚོགས་གནང་སྐབས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་ཚོགས་བཅར་བ་རྣམས་ལ་དགོངས་ནས་དམིགས་བསལ་བཀའ་སློབ་གནང་བ་དེ་རྒྱང་སྲིང་ཞུ་རྒྱུ་ཡིན་པས། རྣམ་པ་ཚོས་འདི་གཟིགས་རོགས་གནང་། འོ་ན་དེ་རིང་ནི་བོད་པ་ཏོག་ཙམ་ངས་ཅིག་བཤད་ག་རེད། བྱས་ཙང་ད་ང་ཚོ་ཚན་རིག་པ་ཚོ་མཉམ་དུ་ལ་ཡ་རུག་རུག་བྱས་བྱས་ང་ཚོ་གོ་བསྡུར་བྱེད་ཡ་ཅིག་ད་ཧ་ལམ་ལོ་བཅུ་ཕྲག་གཉིས་ཧ་ལམ་ཕྱིན་པ་རེད། ཐོག་མའི་ཆ་ལ་ད་ཕལ་ཆེར་ང་རང་སྒེར་གྱི་དེ་དམིགས་བསལ་དོ་སྣང་རུ་བྱས་བྱས་དེ་འདྲའི་ཅིག་གི་ཐོག་ནས་འགོ་ཚུགས་པ་རེད། དེ་ནས་རིམ་པས་རིམ་པས་ཀྱིས་ད་ང་ཚོ་དེ་གོ་བསྡུར་བྱེད་བསྡད་ཡ་དེ་ཅིག་ནང་པའི་ཅིག་སློབ་སྦྱོང་གི་ཐོག་ལ་ཡིན་ནའི་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་དང་དགོས་གལ་ཡོད་བསྡད་པ་ཅིག་ད་དུ་གསལ་པོར་ཆགས་ཡོང་དུས་ཙང་ནས་ད་ཅིག་ང་ཚོ་གདན་ས་ད་བཤད་གྲྭ་ཁག་གི་ཅིག་སློབ་ཕྲུག་ཚོའི་ནང་ལ་ཅིག་ཚན་རིག་གི་འགྲེལ་བཤད་དེ་ད་ཤེས་པ་བྱུང་ན་ཡག་པོ་འདུག་ཟེར་ནས་འདུག་ཟེར་ནས་ད་ཅིག་བཤད་གྲྭའི་ནང་གི་སློབ་གཉེར་དྲག་སྒྲུག་བརྒྱབ་བྱས་ཚན་རིག་ངོ་སྤྲོད་བྱེད་ཡག་གི་ང་ཚོ་འགོ་ཞིག་ཚུགས་ནས་ད་ཕལ་ཆེར་ལོ་ག་ཚོད་ཕྱིན་པ་རེད། ལོ་དྲུག་ཙམ་རེད་པས། ད་བདུན། ལོ་བདུན་ཙམ། ད་བཤད་གྲྭ་ཚོའི་ནང་ལ་ཡ་ད་གཞི་རྩའི་སློབ་ཚན་གྱི་ནང་ལོགས་ལ་ཡ་ཚན་རིག་སློབ་སྦྱོང་སྤྲད་ཡ་ཅིག་ད་ང་ཚོ་འགོ་ཅིག་བཙུགས་དགོས་ཀྱི་ད་དེའི་སྐོར་ལ་ཉམས་ཞིབ་བྱེད་ཡ་ཅིག་ད་ང་ཚོ་ད་གཞི་ནས་འགོ་ཅིག་ཚུགས་ཡོང་གི་ཡོད། ཆུང་ཆུང་ཀུན་ལ་ག་ཚོད་ཅིག་གོམས་འདྲིས་ཆེ་ཡོད་ན་ཨ་ནི་ཡག་ཏུ་ཡོང་གི་འདུག་བ། ནའང་ད་འདི་གལ་ཆེན་པོ་རེད་ཤག་སྤྱིར་བཏང་ང་ཚོའི་སློབ་སྦྱོང་སྤྲད་སྟངས་དེ་ད་སྔ་མོའི་རེད་བྱས་བྱས་ནས་ད་གཅིག་པོ་ལ་ཡ་འདི་མིན་པ་ཡང་ཁོ་རང་ཚོའི་སློབ་སྦྱོང་སྤྲད་སྟངས་དམིགས་བསལ་གྱི་ཐབས་ལམ་ཡག་པོ་ཡོད་པ་དེ་ཚོ་ང་ཚོ་ཚོས་ལེགས་ཆ་ལེན་བྱས་ནས་ད་ལྟ་སྒོམ་འདི་ཚོའི་རིགས་དང་འདི་ཚོའི་རིགས་དེ་ང་ཚོ་ཐུགས་སྣང་གནང་དགོས་ཞེ་དྲག་གལ་ཆེན་པོ་རེད་བསམ་གི་འདུག་ཆུང་ཆུང་སྒང་ནས་པའི་ཅིག་སློབ་སྦྱོང་འདི་གའི་སྤྲད་པ་ཡིན་ན། ཨ་ནི་ཆེན་པོ་ཆགས་ཡོང་དུས་ཙང་ཁོ་ཆུང་ཆུང་སྒང་ནས་སྤྲད་རྒྱུ་དེ་མི་འདྲ་ཅིག་ཡིན་དུས་ཙང་ཆུང་ཆུང་སྒང་ནས་འདི་ཚོའི་རིགས་དེ་ཡང་བལྟས་ཏེ་ཐུགས་སྣང་གནང་། ཡིན་ནའང་ད་ཅིག་སྒོམ་རྒྱབ་སྟངས་དམིགས་པ་བཞག་སྟངས་འདི་ཚོ་ཡིན་གཅིག་མིན་གཅིག་ཁོང་ཚོའི་ནང་བཞིན་དགོས་ཡ་མ་ང་རང་ཚོ་གཞུང་ནས་བཤད་པ་ནང་བཞིན་འགྲོ་དགོས་ཅིག་ཆགས་ཀྱི་ཡོད་རེད། འདི་ཚོ་གལ་ཆེན་པོ་རེད་ཤག་བསམ། ད་ང་ཚོ་སྐར་མ་3འདུག་ས། འདི་ནང་ནས་སྐར་མ་2ཅིག་ངས་དུས་ཚོད་ཕུལ་གྱི་ཡིན། ད་ཕྱག་དཔེ་ཁྲིད་གནང་པའི་སྒང་ལ་ཡ་ར་གནད་འགག་ཅིག་འདི་ད་ང་ཚོ་ཉི་མ་ཁ་ཤས་ཤིག་ལ་དེར་བཀའ་མོལ་གནང་བྱས་ཁོ་ཚོའི་ཞིབ་འཇུག་བྱེད་སྟངས་དེ། ཞུ་ཞུ་དང་དཔེར་ན་གཅིག་གིས་ད་ང་ཚོ་འཛིན་གྲྭ་གཅིག་གི་ནང་ལོགས་ལ་ཡ་དཔེར་ན་མི་ག་ཚོད་ཀྱིས་དཔེ་ཆ་ཡག་པོ་ཤེས་ཀྱི་ཡོད་ན་ཤེས་ཀྱི་མེད་ན་ཟེར་དེ་ད་ཆོས་གྲྭའི་ནང་ལ་རྩོད་པ་རྩོད་དང་མ་རྩོད་དེ་དག་ལ་ཡ་ད་ང་ཚོ་བརྟག་དཔྱད་གནང་ནས་མ་གཏོགས་ཞུ་ཞུ་ཅིག་ད་ལོ་འཁོར་རྒྱུགས་སྤྲོད་དེ་དེ་ཕྱག་དཔེ་ཡག་པོ་མཁྱེན་པའི་ཚད་གཞི་ལ་བཞག་ཐུབ་མ་རེད་བ། འདི་འདྲའི་ཞིབ་འཇུག་གནང་ཡ་ཡོད་ན་མེད་ན་ཐུགས་འདུན་ཞུ་གནང་དང་འདི་འདྲའི་ཁོ་ཚོའི་ཡང་ཐབས་ལམ་དེ་འདྲ་བེད་སྤྱོད་གནང་བྱས་དེ་འདྲའི་ཚུར་ ཕྱག་དཔེ་ཁྲིད་གནང་བའི་སྐབས་ལ་ཡ་ཡང་བེད་སྤྱོད་གནང་ཡ་དེ་ཡོད་ན་མེད་ན། ད་འདི་ཡོང་ཆོག་པ་ཞིག་རེད་བ། ད་གིན་སྔོན་ལ་ཞུས་པ་ནང་བཞིན་བྱས་བྱས་ནས་ཐབས་ལམ་གསར་པའི་རིགས་འདི་གས་ད་དཔེར་ན་ཅིག་ད་ང་རང་ཚོ་རྒྱུན་ལྡན་གྱི་སྔ་མོའི་གི་ཕྱག་དཔེ་ཁྲིད་དུས་ཁོ་ར་ཅིག་འགྲོ་སྟངས་ཅིག་ཡོད་དེ་རེད་བ། འདི་ཁོ་རང་ཡོད་པའི་ཐོག་ནས་ཨ་ནི་ཅིག་ད་ཡང་ཐབས་ལམ་གསར་པ་འདི་གས་ཅིག་ཡང་ཅིག་དཔེ་གོ་བརྡ་སྤྲད་བསྡད་པ་འདྲ་བོ་དང་དཔེ་ཉན་མཁན་ཚོ་གོ་བདེ་བ་དེ་འདྲའི་གི་ཐབས་ལམ་འདི་ཚོ་ང་ཚོ་ཁ་གསབ་བྱེད་ཡ་དང་འདི་ག་སྣོན་པ་སྣོན་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་འདི། དགེ་ལྡན་བཟང་པོ་ལགས། བྱས་ཙང་འདི་ང་རང་སྔོན་མ་ནས་དངོས་གནས་འདི་ཡོད་ད་ཚོར་སྣང་འདི། བྱས་ཙང་དགེ་རྒན་དང་དགེ་ཕྲུག་ཟེར་ཡོད་དུས་ཁོ་ཚོ་དགེ་ཕྲུག་ཚོ་དགེ་རྒན་ལ་ཡ་ཅིག་འཇིགས་སྣང་དེ་ཞེ་པོ་ཅིག་ཡོད་རེད་ད། བྱས་ཙང་ང་ཚོ་ངས་འདི་བྱེད་ཀྱི་མི་འདུག་བཤད་གྲྭ་གཉིས་པོ་སྐབས་སུ་དྲི་བ་དྲིས་ལན་གྱི་ཐོག་ ཉེས་རྡུང་བཏང་གནང་ཚོ་གནང་གི་ཡོད་མ་རེད་ད། ཉེས་རྡུང་བཏང་གནང་ཚོ་གནང་གི་ཡོད་མ་རེད་ད། ཨོ་ཁེ་ཟེར་ཞུ། དྲི་བ་དྲིས་ལན་གྱི་ཆེད་དུ་བཤད་གྲྭ་གཉིས་པོ་ཆ་བཞག་ན་ཕན་ཚུན་དྲི་བ་དྲིས་ལན་བྱེད་ཡོད་དོ་རེད་བ། བྱས་ཙང་དྲི་བ་དྲིས་ལན་བྱེད་ཡས་ཀྱི་སྤོབས་པ་དེ་ངེས་པར་དགོས་ཀྱི་འདུག་བྱས་ཙང་ངའི་བསམ་ཚུལ་དེ་ལ་ཡང་དཔེ་ཆ་ཁྲིད་པ་གཅིག་པུ་མ་ཡིན་པའི་དཔེ་ཁྲིད་དགེ་རྒན་གྱི་མིང་ཐོག་མར་བབས་བྱས་ཕན་ཚུན་དཀྱུས་མའི་གི་ཐོག་ནས་ཡང་ཕན་ཚུན་བགྲོ་གླེང་བྱེད་པ་ཡིན་ན་མི་ཤེས་མཁན་སུ་སུ་དང་རྒྱུ་ཚ་ག་འདྲ་ག་འདྲ་ཡིན་ན་ཡང་སེམས་ཀྱི་ཚོར་བ་དེ་ཡོང་གི་ཡོད་རེད་དེ། བྱས་ཙང་དེ་ཕན་ཚུན་བགྲོ་གླེང་གི་ཤེས་མཁན་གྱི་མི་ཤེས་མཁན་ཐོག་ནས་བྱེད་པ་ཡིན་ན་ཏོག་ཙམ་ཁེ་ཕན་ཆེ་ཡ་ཡོང་གི་མེད་འགྲོ་བསམ་གྱི་འདུག་ད། ལགས་ལགས་སོ། ད་ཕལ་ཆེར་ང་ཚོ་བཀའ་འདྲི་ཞུ་ཡ་དུས་ཚོད་ཕལ་ཆེར་མི་འདུག་ཨ་ནི་ང་དེ་རིང་འདིར་མཇུག་སྡོམ་ཞུ་གི་ཡིན། ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཕྱག་དཔེའི་དགེ་རྒན་དང་ཀུན་བདེ་གླིང་ཡོངས་འཛིན་རྒན་བློ་བཟང་ལགས། ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཕྱག་དཔེའི་རྒན་ལགས་དགེ་བཤེས་བྱང་ཆུབ་སངས་རྒྱས་ལགས། ཨ་ནི་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཕྱག་དཔེའི་དགེ་རྒན་རྒན་བསྟན་འཛིན་བཟང་པོ་ལགས། རྒྱུན་དུ་རྒན་ནང་པ་སངས་རྒྱས་ཞུ་གི་ཡོད་རེད། ཨ་ནི་འབྲས་སྤུངས་བློ་གསལ་གླིང་གི་ཕྱག་དཔེའི་དགེ་རྒན་དགེ་བཤེས་དམ་ཆོས་རྒྱལ་མཚན་ལགས། རྣམ་པ་ལྷན་རྒྱས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ད་འདས་པའི་ཉིན་གྲངས་བདུན་གཅིག་གི་རིང་ག་ང་ཚོའི་འབྲས་སྤུངས་བདེ་ཡངས་གྲྭ་ཚང་གི་མཐུན་འགྱུར་འོག་དང་ལྷག་པར་དུ་སྐུ་ཞབས་ཆོས་སྐྱབས་རིན་པོ་ཆེ་མཐུན་འགྱུར་གནང་བྱས་ང་ཚོའི་ལས་རིམ་འདི་འབྲས་སྤུངས་བདེ་ཡངས་གྲྭ་ཚང་གི་འདུ་ཁང་མཛེས་སྡུག་ལྡན་པ་འདི་ནས་བྱིན་ཆགས་མཛེས་སྡུག་ལྡན་པ་འདི་ནས་རྒྱང་སྲིང་ཞུས་པ་ཡིན། ཨ་ནི་ཐོག་མར་དེ་འབྲས་སྤུངས་བདེ་ཡངས་གྲྭ་ཚང་གི་དབུ་འཛིན་སྐུ་ཞབས་ཆོས་སྐྱབས་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་འདི་དང་མཉམ་དུ་ད་རེས་འབྲས་སྤུངས་བླ་སྤྱི་ལ་ཡ་ཨ་ནི་ཚོགས་འདུ་འདི་ཚུགས་པའི་སྐབས་ལ་ཡ་གང་ཅིའི་མཐུན་འགྱུར་རོགས་རམ་གནང་མཁན་ཨ་ནི་འབྲས་སྤུངས་བླ་སྤྱི་ད་ལྟ་གོ་སྒྲིག་ཚོགས་ཆུང་གི་ནང་གི་སྐུ་ཞབས་དགའ་ལྷ་རིན་པོ་ཆེ། འབྲས་སྤུངས་བློ་གསལ་གླིང་གི་སྤྱི་ཁྱབ་པ་རྒན་འཇམ་དཔལ་དབང་ཕྱུག་ལགས་དང་། ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་གི་རྒན་ཚེ་རིང་དོན་གྲུབ་ལགས། དགེ་བཤེས་ཚེ་རིང་དོན་གྲུབ་ལགས། རྣམ་པ་ལྷན་རྒྱས་ལ་ངས་ཐུགས་རྗེ་ཆེ་ཞུ་ཡ་དང་། འདི་དང་ཆབས་ཅིག་ཨ་ནི་གལ་ཆེ་ཤོས་ཨ་ནི་གཟའ་འཁོར་གཅིག་ལྷག་ཙམ་དེའི་རིང་ག་ལ་ཡ་ཨ་ནི་ང་དང་མཉམ་པོ་དེ་ཕྱག་ལས་གནང་མཁན་ང་ཚོའི་འཕྲུལ་ཆས་ཀྱི་དོ་དམ་པ་འགན་འཛིན་ཌེ་བིད་བེ་ཏན། འདི་ནས་རྡ་རམ་ས་ལའི་ང་ཚོའི་ལས་བྱེད་པ་འཇིགས་མེད་སྙན་གྲགས་ལགས། ཨ་ནི་ལྡི་ལིའི་ལས་བྱེད་པ་འཕགས་པ་ཐར་བཀྲ་ཤིས་ལགས། འདི་ནས་ལྡི་ལིའི་ལས་བྱེད་པ་བསྟན་འཛིན་འོད་ཟེར་ལགས། ང་ཚོའི་ལྷོ་ཕྱོགས་ཀྱི་གསར་འགོད་པ་པདྨ་དངོས་གྲུབ་ལགས་དང་། ཨ་ནི་ལྡི་ལིའི་ཁམས་སྐད་ཀྱི་གསར་འགོད་པ་བསོད་ནམས་དབང་འདུས་ལགས། མོན་གྷོ་ལ་ཡོད་པའི་ཨ་མདོའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས། འདི་ནས་ས་གནས་ད་ག་རང་ནས་ང་ཚོའི་དམིགས་བསལ་སླེབས་པའི་བློ་གྲོས་རྒྱ་མཚོ་ལགས། རྣམ་པ་ལྷན་རྒྱས་ལ་ངས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ལྷག་པར་དུ་གསན་མཁན་རྣམ་པ་ཚོ་དང་གཟིགས་མཁན་རྣམ་པ་ཚོ་འདས་པའི་གཟའ་འཁོར་གཅིག་འདིའི་རིང་ག་ལ་ཡང་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བ་ངས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ཡང་དུས་ཚོད་དམིགས་བསལ་ཞིག་ག་ལ་ཡང་བསྐྱར་དུ་མཇལ་ཡོང་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ། དེ་རིང་གི་བགྲོ་གླེང་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་དམིགས་བསལ་ལས་རིམ་དེའི་ཐོག་ལ་རྒྱ་གར་ལྷོ་ཕྱོགས་མོན་གྷོ་གྲྭ་གཞིས་ཆགས་སུ་ཆེད་རྫོང་ཞུས་པའི་ང་ཚོའི་གསར་འགོད་པ་དང་ས་གནས་དེའི་ནང་དུ་བཞུགས་པའི་ང་ཚོའི་ལས་བྱེད་པ་ཚང་མས་ཕྱར་གྲུ་མཉམ་འདེགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བགྲོ་གླེང་གི་ལས་རིམ་དེ་གསན་གཟིགས་གནང་མཁན་ཡོངས་ཀྱིས་བརྙན་འཕྲིན་དང་དེ་བཞིན་རླུང་འཕྲིན་གཅིག་ལྕོགས་ཀྱི་ལས་རིམ་དེའི་ཐོག་ཐུགས་སྣང་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།